སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་མཆོད་ཕྱིར་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་བདག་ཞི་བྱེད་དམ་པའི་ཆོས་ཉན་ཅིང་ནི་བདེ་གཤེགས་ཤིང་། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་ལས། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྤྱོད་འཕྱག་པར་བྱེད་པ་དེས་ནི། གང་དག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས། གསུངས་ནས། འཇིག་རྟེན་འདི་ནི་ཡང་སྐྱེ་བོ་ཕལ་པ་ཚོའི་བསམ་ཚུལ་ལ་གསེར་དང་རིན་པོ་ཆེ་བྱས་ཏེ་རིན་ཐང་ཆེན་པོ་དང་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་ཙང་གསེར་གྱི་སྣོད་རིན་པོ་ཆེ་སྣ་ཚོགས་པའི་ཕྲ་རྒྱན་ཡོད་པའི་འཇིག་རྟེན་དུ་རིན་ཐང་ཆེ་བར་གྲགས་པ་ཅིག་གིས། ནད་པ་གཅིག་གི་རྩ་ལ་ཡ་སྐྱུག་པ་ཤོར་ཡག་གི་ངན་སྐྱུག་འཕྱག་པར་བྱེད་པའི་སྣོད་ལ་ཡ་བེད་སྤྱོད་བཏང་པ་ཡིན་ན། གད་སྙིགས་བླུགས་ས་གི་སྣོད་ལ་ཡ་བེད་སྤྱོད་བཏང་པ་ཡིན་ན། དེ་འདྲ་བའི་བེད་སྤྱོད་བཏང་མཁན་གྱི་མི་དེ་ལྐུགས་པ་དང་བླུན་པ་ལ་བརྩི་སྲིད་པ་རེད་པ། བརྩི་གི་རེད་པ། འཇིག་རྟེན་སྤྱི་ཡོངས་ཀྱི་གྲགས་ཚོད་བསྟུན་པ་ཡིན་ན་ད་དེ་ལྐུགས་པ་ཞེ་པོ་ཅིག་བརྩི་གི་རེད་པ། དེ་འདྲ་བའི་རིན་ཐང་ཅན་གྱི་སྣོད་དེ། དངོས་པོ་བཟང་པོ་དེ་ཚོ་བཅུག་ཡག་གི་ཆེད་དུ་བེད་མ་སྤྱོད་པ་བྱས་ནས་གད་སྙིགས་དང་ངན་སྐྱུག་འཕྱག་ཡག་ལ་ཡ་བེད་སྤྱོད་བཏང་པ་དེ་བླུན་པ་ལ་བརྩི་གི་ཡོད་པ་ཡིན་ན། དེ་ལས་ཀྱང་གི་བླུན་ཚབས་ཆེ་བ་ཅིག་ག་པར་ཡོད་རེད་ཟེར་ན། རིན་པོ་ཆེ་ལས་ལྷག་པའི་གསེར་ལས་ལྷག་པའི་མི་ཡི་ལུས་ལ་སྐྱེས་ནས། དལ་འབྱོར་ཚང་བའི་མི་ལུས་ལ་སྐྱེས་ནས། དེ་འདྲ་བའི་རྟེན་བཟང་པོ་དེ་དགེ་བའི་ཕྱོགས་ལ་མ་བཏང་བ་བྱས། དགེ་བ་སྒྲུབ་པའི་བྱ་བ་ལ་ཡང་མ་བསྐུལ་བ་བྱས། སྡིག་པ་བྱས་པ་ཡིན་ན། གསེར་གྱི་སྣོད་གད་སྙིགས་བླུགས་ས་བྱས་པ་ལས་ཀྱང་བླུན་ཚབས་ཆེ་བ་རེད། བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས། ཆེས་རབ་ཏུ་བླུན་པ་རེད། གསེར་གྱི་སྣོད་བེད་སྤྱོད་ཡག་པོ་མ་བཏང་བ་བྱས་ནས། བེད་སྤྱོད་ངན་པ་ཅིག་ལ་བཏང་པ་ཡིན་ནའི། དེ་ཞེ་པོ་ཞེ་པོ་ཅིག་གིས་གནོད་ཚབས་ཆེན་པོ་ཞིག་གང་ཡང་ཡོད་མ་རེད་པ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ། གྲངས་མེད་པའི་སྐྱེ་བ་བླངས་པའི་ནང་ན་བསྐལ་པ་ནས་བསྐལ་པ། བསྐལ་པ་ནས་བསྐལ་པའི་བར་དུ་གྲངས་མེད་པའི་སྐྱེ་བ་བླངས་པ་ཡིན་ནའི། དལ་འབྱོར་ཚང་བའི་མི་ལུས་འདི་ལྟ་བུ་ཅིག་ཐོབ་མེད་པ་དེ། ཧ་ཅང་གི་དཀོན་པོ་ཅན་ཐོབ་ཡོད་པ་དེ། ད་ལྟའི་ང་ཚོའི་བསམ་སྤྱོད་ལ་བལྟས་པ་ཡིན་ན་ར་འཕྲོད་ཐུབ་ཡག་ཅིག་རེད་པ། དེ་འདྲ་ཡིན་ཙང་དེ་འདྲ་བའི་ཤིན་ཏུ་རྙེད་དཀའ་བའི་དལ་འབྱོར་གྱི་མི་ལུས་འདི། དགེ་བའི་བྱ་བ་ལ་བསྐུལ་བའི་སྣོད་དུ་མ་བྱས་པ་བྱས་ནས་མི་དགེ་བའི་བྱ་བ་ལ་བསྐུལ་བ་ཡིན་ན། གང་ཡིན་ཟེར་ན། མི་ཡི་ལུས་རྟེན་འདི། སྤྱིར་བཏང་ལུས་རྟེན་ཁྱད་པར་ཅན་ཡིན་པ་གསུང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། མི་ཡི་ལུས་རྟེན་ནི་ཡ། སྨྲ་ཤེས་དོན་གོ་བ། བླང་དོར་འབྱེད་ཤེས་པ། དེ་འདྲ་ཅིག་བརྩི་གི་ཡོད་རེད་པ། དེ་འདྲ་ཡིན་ཙང་། དགེ་བ་དང་སྡིག་པ་ག་འདྲ་བྱས་པ་ཡིན་ན་ཡང་། ལུས་རྟེན་གཞན་ལས་སྟོབས་ཆེ་བ་ཡོད་རེད། ཕལ་ཆེར་ལྷ་ཡི་ལུས་རྟེན་ལས་ཀྱང་སྟོབས་ཆེ་བ་ཡོད་རེད། མི་ཡི་ལུས་རྟེན་ལ་དགེ་སྡིག་ག་འདྲ་ཞིག་བྱས་པ་ཡིན་ན་ཡང་། དེ་ཙམ་དུ་མ་ཟད་པའི་མི་ཡི་ལུས་རྟེན་གྱི་སྟེང་ནས་སྡིག་པའི་བྱ་བ་ལ་འཇུག་པའི་སྐབས་སུ། རང་བཞིན་གྱིས་སྡིག་པ་སྟོབས་ཆེ་བ་ཡོང་རྒྱུ་ཙམ་དུ་མ་ཟད་པའི། དགེ་སྡིག་གི་སྣང་ཚུལ་ཕྲན་བུ་ཤེས་པའི་གང་ཟག་དེ་ཚོས་ད་དུང་སྡིག་པ་ལ་འཇུག་པ་ཡིན་ན། ལས་འབྲས་ཁྱད་དུ་གསོད་པའི་ཉེས་པ་ཅིག་དེ་སྒང་ལ་ཡོང་གི་རེད་པ། སྡིག་པ་ལས་སྡུག་བསྔལ་འབྱུང་གི་ཡོད་པ་ཤེས་ཀྱི་ཤེས་ཀྱི། སྡིག་པ་དེ་གཞན་ལ་འཚེ་བ་ཡིན་པ་ཤེས་ཀྱི་ཤེས་ཀྱི། ད་དུང་བྱས་པ་ཡིན་ན། དུད་འགྲོ་དང་དམྱལ་བ་པ་ལ་སོགས་པ་དེ་ཚོ་སྡིག་པའི་ལས་ལ་འཇུག་པ་ཡིན་ན་ཡང་། གཞི་དང་བསམ་པ་འགྱུར་བ་མཐར་ཐུག་ཚང་མ་སྟོབས་ཆེན་པོ་ཅིག་མི་ནང་བཞིན་ཡོང་ཡ་མེད་པ་རེད་བ། འོ་དེ་འདྲ་ཡིན་དུས་ཀྱི་སྐབས་ལ་ཡ། མི་ཡི་ལུས་དེ་སྡིག་པའི་བྱ་བ་ལ་གཞོལ་རུ་བཅུག་པ་ཡིན་ན་ཨ་ནི་ཞེ་དྲག་གི་གནོད་ཚབས་བྱུང་བ་རེད། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་གསུང་ཡ་དེ། ཡང་ཡང་དྲངས་པ་རེད། ད་དེ་དངོས་ཡོད་ཀྱི་གནས་ཚུལ་རང་རེད་བ། འོ་དེ་འདྲ་ཡིན་ཙང་། ད་མི་ལུས་ལན་གཅིག་ཐོབ་པ་འདི་དོན་མེད་དུ་མ་སོང་བ་བྱས་ནས། དོན་དང་ལྡན་པ་ཅིག་ག་འདྲས་བྱེད་དགོས་ཀྱི་འདུག་ད་དེ་ངེས་པར་དུ་ཚང་མས་གཟིགས་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་སྤྱིར་བཏང་ཚེ་འདི་ཡུན་ཐུང་ཐུང་རེད། ཆོས་ར་ཅིག་སྒྲུབ་པའི་འདུན་པ་ཡོད་པ་ཡིན་ན་ཡང་། སྟོན་པ་སངས་རྒྱས་ཀྱི་ཆོས་དེ་ཧ་ཅང་གི་ཟབ་ཅིང་རྒྱ་ཆེ་བ་ཡིན་ཙང་། དུས་ཚོད་ཐུང་ཐུང་ནང་དང་ལས་སླ་པོ་ཅིག་གི་ནང་ལ་ཤེས་ཐུབ་ཡ་ཁག་པོ་རེད་བ། དེ་འདྲ་ཡིན་ཙང་། མི་ཚེ་ཐུང་ཐུང་ཅིག་གི་ནང་ལ་ཡ། དོན་ཆེན་པོ་ཅིག་འགྲུབ་པ་བྱེད་དགོས་ཡ་དེ་ག་འདྲས་བྱེད་དགོས་རེད་ཟེར་ན། དེ་ཡི་ཐོག་མ་ནས་སོ་སོའི་མི་ཚེའི་བྱ་བའི་མདུན་ལམ་སྒྲུབ་སྟངས་དེ་བང་སྒྲིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། སྲིད་པའི་ཕུན་ཚོགས་གཡོ་བ་གློག་དཀར། ལང་ཚོ་མེ་ཏོག་རྒྱུ་བ་རི་གཟར་ཆུ། དེ་ལྟར་ཤེས་ནས་བློ་གྲོས་ཆེན་པོ་འགས། བདག་གིས་རིག་གནས་གང་ལ་སྦྱང་སྙམ་ན། སྲིད་པའི་ཕུན་ཚོགས་གཡོ་བ་དེ་གློག་དཀར་ལྟ་བུ་བྱས། ལང་ཚོ་མི་སྡོད་པར་རྒྱུག་འགྲོ་ཡ་དེ་རི་གཟར་གྱི་ཆུ་ལྟ་བུ་བྱས། ལང་ཚོ་ཞེས་པ་ད་ལུས་ཀྱི་ཚེ་དང་ལུས་ཀྱི་སྟོབས་ལ་ཡ་ལང་ཚོ་ཟེར་ལབ་པ་རེད། དེ་ཐང་བདེ་པོ་ལ་རྒྱུག་བསྡད་མཁན་ཆུ་རབ་བྱས་ནས་ག་ལེ་ག་ལེ་འགྲོ་གི་རེད་བ། རི་གཟར་ནས་འབབ་པའི་ཆུ་དེ་མགྱོགས་པོ་འགྲོ་བ་ནང་བཞིན། ང་རང་ཚང་མའི་མི་ཚེ་ལ་ཡ། བསམ་བློ་ནང་དུ་འཁོར་ནས་དོ་སྣང་བྱེད་ཀྱི་མེད་པ་རེད་མ་གཏོགས། མང་ཆེ་བ་ཅིག་མི་ཚེ་ཕྱེད་ཀ་ཕྱེད་ཀ་ལྷག་དེ་འདྲ་ཟད་ཚར་བ་ཞེ་དྲག་རེད། ལོ་100སྡོད་མཁན་གྱི་མི་ཚེ་ཅིག་ཡོད་པའི་དབང་དུ་བཏང་པ་ཡིན་ནའི། ལོ་40 50ད་རྫོགས་ཚར་བ་རེད། རྫོགས་ཟིན་པའི་མི་ཚེ་ལ་ཅིག་བལྟས་པ་ཡིན་ན། འདི་འདྲས་ཅིག་བྱས་པ་ཡིན། འདི་འདྲས་ཅིག་གྲུབ་འབྲས་ཐོན་སོང་བསམ་པ་རེད་ཅིག་ད་འཇིག་རྟེན་གྱི་བྱ་བ་ལ་ནི་ཡོང་མདོག་ཁ་པོ་རེད་བ། ཚོང་བརྒྱབ་ནས་ཁེ་བཟང་རག་པ་དང་། ཞིང་ཁ་བཏབ་ནས་ལོ་ཏོག་སྨིན་པ་ལ་སོགས་པ་དེ་འདྲས་དང་། དེ་ལས་གཞན་པའི་ཚེ་འདི་སྣང་གི་བྱ་བཞག་ལས་ལོགས་སུ་བཀར་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་དམ་པའི་ཆོས་རྣམ་པར་དག་པ། དེ་ཡང་རྒྱུ་དངོས་རྗེས་སུ་ཚང་ངེས་བཞིན་པ། ཕྱི་མ་དོན་གཉེར་གྱི་བློའམ། ཐར་པ་དོན་གཉེར་གྱི་བློ། བྱང་ཆུབ་སེམས་གང་ཡང་རུང་བ་ཅིག་གིས་རྩིས་ཟིན་པ་ཅིག་བསྔོ་བ་སྨོན་ལམ་གྱི་མཐའ་བརྒྱན་པ་ཅིག་འདི་འདྲས་བྱས་ཡོད་བསམ་པ་ཅིག་བཙལ་ན་རྙེད་ཡ་ཁག་པོ་འདུག་ག། བྱས་ཙང་རྫོགས་ཟིན་པའི་མི་ཚེ་དེ་དྲན་ཡུལ་ལ་ཡ། ལམ་སང་ཅིག་ཁ་སང་ཁ་ཉིན་ཕྱིན་པའི་བཟོ་འདྲ་ཅིག་འོ་དེ་འདྲས་ཅིག་གིས་བྱས་ཙང་ལང་ཚོ་མེ་ཏོག་རྒྱུ་བ་རི་གཟར་ཆུ་ཟེར་ཡ་དེ་དངོས་ཡོད་གནས་སྟངས་རང་རེད། དེ་འདྲས་ཡིན་དུས་སྐབས་ལ་བདག་གིས་རིག་གནས་གང་ལ་སྦྱང་སྙམ་ན། གསུང་དུས་སྐབས་ལ་ཡ་ད་ག་འདྲས་བྱས་ནས་ད་སྟབས་བདེ་པོ་བྱས་ནས་དོན་ཆེ་ཤོས་ཅིག་དོན་ཆེ་ཤོས་ཅིག་ད་གདམ་དགོས་ཀྱི་ཡོད་རེད་བ། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོར་བླང་བར་བྱ། ཇོ་བོ་རྗེས་གསུངས་པ་ནང་བཞིན། ད་རང་གི་འདོད་པ་དང་པོར་བླང་དགོས་དེ་གལ་ཆེན་པོ་རེད། ད་དེ་ཡང་ལམ་གྱི་རིམ་པ་ཆ་ཚང་བ། ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པའི་གནས་སྐབས་ནས་སངས་རྒྱས་ཀྱི་ས་ཡི་བར་གྱི་བློ་ཡི་ཚད་དང་མཉམ་པའི་ལམ་གྱི་རིམ་པ་ཆ་ཚང་བ་ཅིག་ལ་ཡ་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཟབ་ཟབ་པོ་དང་སྙན་སྙན་པོར་གྲགས་པའི་ཆོས་ཚན་རེ་རེ་གཉིས་གཉིས་དེ་འདྲའི་ཉམས་སུ་ལེན་པ་ལས། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ཆོས་ཐམས་ཅད་ཉམས་སུ་ལེན་པའི་རིམ་པ་གསུང་རབ་གདམས་པར་ཤར་བའི་ཉམས་ལེན་འདི་ག་འདྲས་ཅིག་ཡོང་ཐུབ་འདུག་དེ་བལྟ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་ ཐེག་པ་ཆེན་པོའི་གཞུང་ལུགས་ལ་ཐོས་བསམ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ཐེག་པ་ཆེན་པོའི་གཞུང་ལུགས་ལ་ཐོས་བསམ་བྱེད་པའི་སྐབས་ལ་ཡང་། གཞུང་ལུགས་ཧ་ཅང་རྒྱ་ཆེན་པོ་ཡིན་ཙང་། ལམ་གྱི་གནད་སྟོན་པའི་མན་ངག་ཅིག་མ་བྱུང་བ་ཡིན་ན་མི་རུང་བ་རེད། ད་དེ་ལྟ་བུའི་ལམ་གྱི་གནད་སྟོན་པའི་མན་ངག་ལྟ་བུ་དེ། དཔེར་ན་ང་རང་ཚོ་བོད་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པའི་མན་ངག་ལག་ཏུ་བླང་བདེ་བ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་རེད། མཉམ་མེད་ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་ལ་ཡང་། བྱང་ཆུབ་འོད་ཀྱིས་བསྐུལ་བ་གནང་བ་ནང་བཞིན། རིན་ཆེན་བཟང་པོ་དང་དཀར་མོས་སྐྱོང་བ་གི་འབྲས་བུ་ནང་བཞིན་བྱས་ནས། ཉམས་སུ་ལེན་པའི་རིམ་པ་ཡོངས་སུ་རྫོགས་པ་དེ། སྐྱེས་བུ་གསུམ་གྱི་གདམས་ངག་ཚོ་སྦྱར་ནས་གསུངས་པ་དེ། ད་ང་ཚོའི་ཐུན་མོང་མ་ཡིན་པའི་གདམས་ངག་གི་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཙང་། འོ་དེ་ལྟ་བུའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་འབྲེལ་བའི་གཞུང་ཅིག་ལ་སློབ་གཉེར་བྱེད་དགོས་གལ་ཆེན་པོ་རེད། ད་དེའི་ནང་ནས་ཀྱང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཉམས་སུ་ལེན་པའི་ཚུལ་དེ་ལ་ཡང་ཁ་སང་ཞུས་པ་ནང་བཞིན་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ཡང་ན་ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་རིམ་པ་ལ་བརྟེན་ནས་བློ་སྦྱང་བའི་ཚུལ། ད་ག་ནང་བཞིན་ཡང་། བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་དེ་བཅས་ལ། གདམས་ངག་བཅུ་ཡི་སྒོ་ནས་བློ་སྦྱང་བའི་རིམ་པ། ཡང་། ཐེག་པ་གསུམ་གྱི་ལམ་ཞུགས་ཀྱི་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། རྣམ་བྱང་གི་ཕྱོགས་དང་ཆོས་མཐུན་པའི་བྱང་ཆུབ་ཀྱི་ཆོས་སྡེ་ཚན་བདུན། བྱང་ཆུབ་སོ་བདུན། དེའི་ལམ་གྱི་རིམ་པའི་སྒོ་ནས་འགྲོ་ཚུལ། བྱང་ཆུབ་སོ་བདུན་དེ་མདོ་ཚབ་སྐལ་བལྟས་པའི་སྐབས་ལ་ཡང་། ལམ་ཞུགས་ཀྱི་གང་ཟག་ཚོའི་རྒྱུད་ལ་ཡོད་པའི་ཡོན་ཏན་གྱི་ཁྱད་པར་མི་འདྲ་བ་སྣ་ཚོགས་ཅིག་མར་གྲངས་ཀ་བརྒྱབ་ནས་སྡེ་ཚན་ལ་བགོས་ནས་གསུངས་པ་རབ་ཅིག་རེད། ཁ་སང་ཞུས་པ་ནང་བཞིན་བྱང་ཆུབ་སོ་བདུན་དུ་སྡེ་ཚན་དུ་བསྡུས་ནས་མངོན་པ་དང་མདོ་སྡེ་ནས་བཤད་པ་དེ་ལ་ཡང་། སྐབས་སྐབས་ཀྱི་རང་རང་གི་དགོས་པ་རྒྱུ་མཚན་འདྲ་མི་འདྲ་བ་སྣ་ཚོགས་ཡོད་བསྡད་པ་ཅིག་རེད། ཡིན་ནའི་ད་རིང་ང་ཚོ་དེ་བྱང་ཆུབ་སོ་བདུན་གྱི་རིམ་པའི་རྣམ་གཞག་ཞུས་བསྡད་ཡ་དེ་གཞི་བཞག་ས་རབ་དེ། མངོན་རྟོགས་རྒྱན་གྱི་ཕར་ཕྱིན་སྐབས་བཞི་པའི་ནང་ལ། རྣམ་མཁྱེན་གྱི་རྣམ་པ་110་བཤད་པའི་སྐབས་ལ་ཡང་། ཉན་རང་དང་ཐུན་མོང་བའི་རྣམ་པ་37་དེ། བྱང་ཆུབ་སོ་བདུན་ཟེར་ནས་37་དང་34། 39་དག་ཏུ་བཤད་ཟེར་ཡ་དེའི་སྐབས་ནས་བསྟན་པའི་བྱང་ཆུབ་སོ་བདུན་གྱི་རྣམ་གཞག་དེ་བཤད་ཀྱི་ཡོད་རེད། ཡིན་ནའི་དེའི་སྐབས་ལ། ཁ་སང་ཞུས་པ་ནང་བཞིན་རེད། ལས་དང་པོ་བས་ཉམས་སུ་ལེན་ཡ་ཁྱོན་ནས་མེད་པ། ལམ་ཞུགས་གང་ཟག་རྐྱང་པས་ལམ་སུ་ལེན་ཡ་བཟོ་འདྲ་ཞིག་ཆགས་ཀྱི་ཡོད་མ་རེད། བྱང་ཆུབ་སོ་བདུན་གྱི་གྲངས། བྱང་ཆུབ་སོ་བདུན་གྱི་གྲངས་སུ་གྱུར་པའི་དྲན་པ་ཉེར་བཞག་ལ་སོགས་པ་དེ་ཚོ་ལམ་ཞུགས་གང་ཟག་གིས་ཉམས་ལེན་བྱེད་ཡ་ཅིག་ཡིན་པ་ཡིན་ན་ཡང་། དེའི་ཉམས་སུ་ལེན་པའི་རིམ་པ་དང་། དེ་དང་ཕྱོགས་མཐུན་གྱི་རིམ་པ་བྱས་ཏེ། ལམ་མ་ཞུགས་ཀྱི་སྐབས་ནས། ལས་དང་པོ་བའི་སྐབས་ནས་ཉམས་ལེན་བྱེད་ཆོག་ཡ་ཅིག་དང་བྱེད་དགོས་ཡ་ཅིག་དེ་བྱས་པ་ཡིན་ན། དེ་ནང་ནས་ཚུར་ཉམས་སུ་ལེན་པའི་རིམ་པའི་གནད་འགག་མང་པོ་ཅིག་ཚུར་ཟུར་དུ་བཏོན་ནས་གསུངས་ཡོད་པ་ཡིན་ཙང་འདུག་སེ་རེད། དེ་ཡང་ཁོ་རགས་པ་ཙམ་གྱིས་ཞུས་པ་ཡིན་ན། དྲན་པ་ཉེར་བཞག་ཡང་དག་སྤོང་བ། རྫུ་འཕྲུལ་གྱི་རྐང་པ། དབང་པོ། སྟོབས། བྱང་ཆུབ་ཀྱི་ཡན་ལག་ཟེར་ཡ་དེ་ཚོ་ཚང་མ་ལོ་གཙོ་བོ་སེམས་ཀྱི་ཉམས་ལེན་ཤ་སྟག་རེད། བློ་སྦྱང་བའི་རིམ་པ། བློ་སྦྱང་བའི་རིམ་པ་ཤ་སྟག་རེད་ཅིག་རེད། དེ་ནས་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལ་ལུས་ངག་ཡིད་གསུམ་ཀའི་ཉམས་ལེན་གྱི་ཆ་ཤས་ཚང་བསྡད་པ་ཅིག་དེ་ཡང་སོ་སོ་སྐྱེ་བོ་ལས་དང་པོ་བ་ནས་སངས་རྒྱས་ས་ཡི་བར་དུ་ག་དུས་ཡིན་ནའི་ཉམས་སུ་ལེན་རུང་བ་ཅིག་གི་ཁྱབ་ཆེན་པོ་ཅིག་ཆགས་བྱས་འདུག་སེ་ཡོད་རེད། འོ་ད་དེ་ལྟ་བུའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་རང་དོན་ཡིད་བྱེད་ཀྱི་བློ་དང་། རང་ཉིད་ཐར་པ་དོན་གཉེར་གྱི་བློ་དང་ཚེ་འདི་སྣང་གི་རྟོག་པ་ལ་སོགས་པ་དེ་འདྲས་མ་བསླད་པའི་སྒོ་ནས། མ་གྱུར་ནམ་མཁའི་མཐའ་མཉམ་པའི་སེམས་ཅན་གྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ངེས་པར་ཐོབ་དགོས་འདུག་དེ་ཐོབ་པར་བྱ་བའི་ཆེད་དུ། དེ་བྱང་ཆུབ་སོ་བདུན་གྱི་རྣམ་གཞག་ལ་ཡང་སློབ་གཉེར་བྱེད་ཀྱི་ཡིན་བསམ་པའི་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་གསན་དགོས་པ་བྱས་འདུག་སེ་ཡིན། ད་གང་གསན་པར་བྱ་བའི་ཆོས་དེ་ལ་ཡང་ཁ་སང་ཕན་ཆད་ལ། དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། བྱས་ཏེ་ཟིན་པ་རེད། བྱས་ཙང་ད་སྐབས་སོ་སོ་ལ་ཡ་དེ་ག་དེ་གར་ཞུས་པ་ནང་བཞིན། དྲན་པ་ཉེ་བར་བཞག་པ་བཞི་ལྟ་བུ་ཡིན་ན་ཡང་། ལུས་དང་། ཚོར་བ་དང་། སེམས་དང་ཆོས་བྱས་ནས་དམིགས་ཡུལ་བཞི་ལ་ཡང་དྲན་པ་ཉེ་བར་བཞག་པའི་ཚུལ། དེའི་ལས་དང་པོ་ཡང་ཉམས་སུ་ལེན་པའི་ཚུལ་ག་རེ་ཡོད་པ་བཅས་ཏེ་ད་མདོར་བསྡུས་ཀྱིས་ཞུས་ཟིན་པ་རེད། དྲན་པ་ཉེར་བཞག་བཞི་པོ་དེ་ལས་དང་པོ་བ་ལ་ཕན་ཐོགས་ཆེན་པོ་ཅིག་དང་། ངེས་པར་དུ་དགོས་ཡ་ཅིག་རེད། ལྷག་པར་དུ་ཡང་བསམ་གཏན་སྒོམ་སྒྲུབ་ཀྱི་བྱ་བའི་རིམ་པའི་ནང་ལ་དྲན་པ་ཉེ་བར་བཞག་པ་བཞི་པོ་དེ་རྐང་ར་བ་ཅིག་རེད། ཨ་ནི་ལྷག་པར་དུ་ཡང་ད་ལྟའི་འཇིག་རྟེན་འདིའི་ནང་ལ་ང་ཚོ་བོད་ལ་ཡ་ཆོས་ཟབ་པོ་དང་རྒྱ་ཆེན་པོ་ཞེ་དྲག་གསུང་གི་ཡོད་རེད་དེ། ཆོས་པ་དེ་ཚོ་ཟུར་བཅད་ཙམ་གྱིས་མ་གཏོགས། སྤྱི་ཚོགས་ཀྱི་ནང་ལ། མི་མང་སྤྱི་ཚོགས་ཀྱི་ནང་ལ་ཡ། ཕྱག་འཚལ་སྐོར་སྦྱོང་དང་མ་ཎི་བགྲང་ཡ་གཟུངས་སྔགས་བསག་ཡ་གི་བཟོ་འདྲ་ཅིག་མ་གཏོགས། ཆོས་ཉམས་སུ་ལེན་པའི་རིམ་པ་དེ། སྤྱི་ཚོགས་ཀྱི་གོམས་གཤིས་ཀྱི་ནང་ལ་ཞེ་དྲག་མ་དར་ཅེས་པ། ལྷག་པར་དུ་སྤྱིར་བཏང་ཆེན་པོ་རྡོ་རྗེ་འཛིན་པ་དང་ཆེན་པོ་མཁས་པའི་དབང་མང་པོ་མང་པོ་ཕེབས་པ་རེད་དེ། ཁྱོན་ཡོངས་ཀྱི་ཆ་ནས་བརྩིས་པ་ཡིན་ན། སྤྱི་ཚོགས་ཀྱི་རང་བཞིན་གྱི་གནས་སྟངས་ཀྱི་ཆ་ནས་བརྩིས་པ་ཡིན་ན། ཕལ་པའི་སྤྱི་ཚོགས་ཀྱི་ནང་ལ་སྒོམ་སྒྲུབ་ཀྱི་ཉམས་ལེན་བྱེད་པའི་རིམ་པ་དེ། བཟླས་པ་བསག་ཡག་དང་ཕྱག་འཚལ་སྐོར་སྦྱོང་བྱེད་ཡག་ཙམ་མ་གཏོགས་པའི་ཡིད་ཀྱི་སྒོམ་སྒྲུབ་ཀྱི་རིམ་པ་བྱེད་ཡག་དེ་དཀོན་པོ་རེད་འདུག་ཨང་། ཡང་དེ་ལ་བལྟས་པ་ཡིན་ན། གནས་བརྟན་སྡེ་པའི་བསྟན་པ་དར་ས་དེ་ཚོ་ལ་ཡང་ཁྱིམ་པ་བུ་མོ་ཚང་མ་གིས་དུས་ཚོད་ངེས་ཅན་ཞིག་གི་སྒོམ་རྒྱག་ཡག་དང་། རྒྱུན་དུ་ད་སྒོམ་ཇི་ཙམ་རྒྱག་གི་ཡོད་མེད་མི་ཤེས་ཏེ། སྐབས་དང་སྐབས་ལ་ཡང་དགོན་པའི་ནང་ལ་ཕྱིན་ནས་སྒོམ་རྒྱག་ཡག་དང་། སྒོམ་གྱི་སློབ་ཚན་དེ་འདྲའི་ཞག་གྲངས་ངེས་ཅན་གྱི་དེ་འདྲ་ཡོད་པའི་སྐབས་ལ་ཡང་དེ་ཚོ་ནང་ལ་ཕལ་ཆེར་མི་འགྲོ་མཁན་མེད་མཁན་བཟོ་འདྲ་ཅིག་ཡོད་རེད་བ། ཞྭ་ཡམ་ལྟ་བུ་ལ་ཆ་མཚོན་པ་ཡིན་ན། བྱིས་པ་ཚང་མ་ལོ་དུས་ཡུན་རིང་ཆུང་རིང་ཐུང་ལ་མ་ལྟོས་པའི་བསྙེན་པར་རྫོགས་མ་མྱོང་མཁན་ཞེ་དྲག་ཡོད་མ་རེད། ད་ཁོ་རང་ཚོས་དུས་ཚོད་ངེས་ཅན་གྱི་ཆེད་དུ་བསྙེན་པར་རྫོགས་ཡག་གི་ལམ་སྲོལ་བརྒྱུད་པ་ཡིན་ཙང་། དེ་དང་ཕྱོགས་མཚུངས་པའི་སྒོམ་གྱི་ཉམས་ལེན་བྱེད་ས་ལ་ཡ། ཉི་མ་10་རེ་10་རེ་གི་ཐེངས་ཁ་ཤས་རེ་འགྲོ་ཡ་དང་། ཁ་ཤས་ཉི་མ་20་དང་ཉི་མ་40་ཐོན་དེ་ཚོས་འགྲོ་ཡ། དེ་ལ་བརྟེན་རྩ་བའི་སྤྱི་ཚོགས་ཀྱི་ཆོས་ཀྱི་བསམ་ཚུལ་བསམ་པའི་གནས་ཚད་དེ་ཡར་འགྲོ་ཡ་དང་། སེམས་ཞི་ཞིང་དུལ་བ་ཡོང་ཡ། དེ་ལ་ཁྱད་པར་ཞེ་དྲག་ཡོད་བསྡད་པ་ཅིག་རེད་འདུག་མེན་མར་གྱི་དགེ་སློང་བགྲེས་སོང་དང་གནས་བརྟན་འདུལ་བ་འཛིན་པ་ཆེན་པོ་ཞིག་རེད། དགོངས་པ་གཞན་དུ་བཞེས་ཟིན་པ་རེད། ཨོ་བ་གང་ཞུ་མཁན་དེས་ལྷག་མཐོང་སྒོམ་པའི་སློབ་ཚན་ཉི་མ་10་ལ་བཟོས་བྱས། ད་དེ་འཇིག་རྟེན་ཁྱོན་ཡོངས་ལ་ཡ་དར་ཁྱབ་ཆེན་པོ་ཞེ་པོ་ཅིག་མི་ཚང་མས་དགའ་པོ་བྱས་ཆགས་འདུག་བི་པ་ཤི་ན། ཁོང་གི་སློབ་མ་རྒྱ་གར་གྱི་དགེ་བསྙེན་གྲགས་ཅན་ཞིག་བྱུང་བ་རེད། སཏ་ནཱ་ར་ཡན་གོ་ཨིན་ཀ་ཞུ་མཁན་དེ། ཁོང་གི་བླ་མའི་སྐུ་མདུན་ནས་ཞི་གནས་སྒོམ་ཡག་ ག་རེ་ཟ། ལྷག་མཐོང་སྒོམ་ཡག་གི་སློབ་སྦྱོང་ཞུ་དགོས་ཡག་གི་རྒྱུ་མཚན་དེ་ཁོ་རང་གི་ན་ཚ་ཅིག་ལ་བརྟེན་བྱུང་བ་རེད། ན་ཚ་དེ་མ་བྱུང་གོང་ལ་ཁོ་རང་ཞེ་དྲག་གི་སི་ན་ཏན་གནའ་བོའི་ཧིན་དུའི་ཆོས་ལུགས་ལ་དགའ་ཞེན་ཆེན་པོ་ཡོད་པ་ཡིན་ཙང་། ནང་པའི་སྤྱི་ཚོགས་ནང་འབྲེལ་ཡག་དང་ཚོང་པ་ཆེན་པོ་ཅིག་རེད། དེ་དུས་ནང་པའི་སྤྱི་ཚོགས་ནང་འབྲེལ་ཡག་དང་ནང་པའི་སློབ་དཔོན་ཚོའི་རྩར་འགྲོ་ཡག་དེ་འཚེར་སྣང་ཡོད་མཁན་ཅིག་རེད། དེ་ཡ་མཚན་པོ་རེ་བྱུང་འགྲོ་བ་དེ། རྗེས་མ་ཁོ་རང་ད་མགོ་ན་ཡག་ཅིག་གི་ན་ཚ་ཤུགས་ཆེན་པོ་བྱུང་རྗེས་ཨ་རི་དང་ཡུ་རོབ་ག་ས་ག་ལ་ཡ་སྨན་བཅོས་ག་ཚོད་བྱས་པ་ཡིན་ནའི་མ་ཕན་པ་བྱས། ཨ་ནི་མི་ཚོས་བི་པ་ཤི་ན་སྒོམ་ན་ཕན་གི་རེད་ཟེར་ལབ་པ་ཡིན་ཙང་། ཐེ་ཚོམ་དང་ཡིད་དོགས་ཆེན་པོ་ཅིག་གི་ཐོག་ནས་ཉི་མ་བཅུ་སྒོམ་རྒྱབ་སར་ཕྱིན། ཨ་ནི་དེ་ནས་ན་ཚ་དེ་དྲག་སྒོམ་ལ་ཡ་ངེས་པ་རག་པ་རྙེད། འདི་བྱས་དེ་ནས་རྒྱ་གར་ལ་ཚུར་ལོག་དུས་སྐབས་ལ་ཚོང་གི་ལས་ཀ་བཞག་ནས་ཆོས་ཕྱོགས་ལས་ཀ་རྐྱང་བྱས་བཞུགས་པ་རེད། ཁོང་རྒྱ་གར་ཚུར་འབྱོར་ཚར་ཟིན་ནས་71གི་ལོ་དེ་ཡིན་པ་ཡོད། 71 72ཡིན་པ་འདྲ། 1971། རྒྱ་གར་གྱི་ནང་ལ་བི་པ་ཤི་ན་གི་སྒོམ་གྱི་ཚན་པ་དང་པོ་དེ་ག་པར་ཞིག་ནང་ཡིན་ན་གནང་ཚར། གཉིས་པ་དེ་ཝཱ་ར་ཎ་སི་ལ་ཡོད་པའི་བྲཱ་མིན་གྱི་མེན་མར་གྱི་དགོན་པའི་ནང་ལ་བྱས། དེ་ཉི་མ་10ཚར་བའི་སྐབས་ལ་ཡ་དགེ་སློང་ཚོ་ལ་བསོད་སྙོམས་ཀྱི་ཕུལ་བྱས་ནས། འོ་དེ་དུས་གཞི་ནས་ཐུག་པ་རེད། དགེ་སློང་བསོད་སྙོམས་ས་དེ། འདི་ངས་ལབ་མྱོང་། ལྷག་མཐོང་དང་ཞི་གནས་ཀྱི་སྒོམ་དེ་མི་ཚེ་ནས་མི་ཚེ་བྱས་ནས་འགྲོ་ཡ་ཅིག་རེད་མ་གཏོགས། ཉི་མ་10གི་ནང་ལ་ཚུར་འདུག་སྒོམ་ནས་འདི་ལམ་སང་གྲུབ་འབྲས་ཐོན་ཡ་ཡོད་པ་རེད་ཅེས་ཡོང་ཡ་ཡོད་རེད་པས། ངས་དྲིས་པ་ཡིན། དེ་ཁོ་རང་གིས་དེ་ལྟར་ཡོང་ཡ་ཡོད་མ་རེད། ཡིན་ནའི་ཉི་མ་10སྒོམ་བརྒྱབ་ནས་བྲོ་བ་ར་ཅིག་རྙེད་སོང་ན། བོང་གུ་ལ་རྩྭ་བསྟན་པའི་བཟོ་འདྲ་ཅིག་རེད། བོང་གུས་རྩྭ་མཐོང་ན་དེའི་རྗེས་ལ་རྒྱུག་ཡོང་གི་ཡོད་ཚོད། ད་འདི་དངོས་གནས་ཅིག་འདུག་བསམ་པ་ར་ཅིག་དྲན་པ་ཡིན་ན། ཨ་ནི་དེ་ལ་ཡ། ཐོག་མ་མོས་པ་དང་དད་པ་སྐྱེ་ཡག་གི་ཆེད་དུ་ཉི་མ་10། གང་ཡིན་ཟེར་ན། དུས་རབས་20པའི་ནང་ལ་མི་ཚེ་ཁོ་རང་སྒོམ་ལ་སྐྱེལ་གྱི་ཡིན་ཟེར་མཁན་དེ་རག་ཁག་པོ་ཞེ་དྲག་རེད། ད་ནད་དྲག་ཡག་དང་། སེམས་པ་མ་སྐྱིད་པ་མེད་པ་བཟོ་ཡག་དང་། སེམས་ཁྲལ་ཆུང་རུ་བཏང་ཡག་དང་། ལས་ཀའི་གྲུབ་འབྲས་ལས་ཀའི་ཐོག་ལ་ཡང་ནུས་ཤུགས་ཆེ་རུ་འགྲོ་ཡག་དེ་འདྲས་ཀྱི་ཕན་ཡོན་བཤད་བྱས་ཚེ་འདི་གང་གི་ཕན་ཡོན་གྱི་སྐོར་དུ་བཤད་ནས་མི་མང་པོ་སླེབས་ཡོང་གི་རེད། ཨ་ནི་དེ་ནས་བྱས་ནས་ནི་ཁོས་དྲན་པ་ཉེ་བར་བཞག་པ་དེ་བསྒོམས་པས་དེ་ར་ཅིག་བྲོ་བ་ར་ཅིག་རྙེད་སོང་ན། ཨ་ནི་ཁྱེད་རང་སྒོམ་རྒྱག་དགོས་རེད་ཟེར་ལབ་མི་དགོས་པ་བྱས་ནས་ཚུར་རང་ཡོང་ཡག་གི་གནས་སྟངས་ཆགས་ཀྱི་རེད། དེའི་བརྒྱུད་ནས་ཨ་ནི་སངས་རྒྱས་ཆོས་ཀྱི་ངོ་སྤྲོད་དང་དེ་འདྲས་ཡོད་བྱེད་ཐུབ་ཀྱི་རེད་ཟེར་ཁོ་རང་དེ་འདྲས་བཤད་སོང་། ངས་དེ་བདེན་པ་རེད་མཐོང་སོང་། དེ་ནས་བྱས་ནས་ད། ཁོ་རང་དགོངས་པ་མ་རྫོགས་བར་དུ་ད་དཔེ་བརྒྱ་ཕྲག་མང་པོ་ད་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་སྒོམ་སྒྲུབ་ཀྱི་ལྟེ་གནས་མང་པོ་ཡོད་རེད། ད་བོད་སྐད་ཀྱི་ནང་ལོགས་ལ་དེ་བྱུང་བ་ཡིན་ན། སྲོལ་རྒྱུན་འདི་ཁོ་རང་ཚོ་ནང་བཞིན་བྱས་ཏེ་སྐད་ཡིག་བོད་སྐད་ནང་བྱུང་བ་ཡིན་ན་བོད་པའི་ནང་ལོགས་ལ་ག་རེ་ཟེར་ད་བོད་སྐད་ཤེས་མཁན་གྱི་ནང་ལོགས་ལ་དེ་སློབ་དཔོན་བྱེད་ཐུབ་མཁན་ག་ལ་གང་འཚམ་ཡོད་རེད། ཁ་ཤས་ད་སློབ་དཔོན་རྒན་པའི་གྲལ་ཆགས་བསྡད་པ་དེ་འདྲའི་རེ་གཉིས་ངས་ཤེས་པ་དེ་འདྲ་ཡོད། ཚོ་མི་ལ་ཕན་ཐོགས་པ་ད་སྤྱིར་བཏང་ཆོས་དོན་གཉེར་བྱས་ནས་ཡོང་མཁན་ཡང་ཡོད་རྒྱུ་རེད། ཕྱི་མ་དོན་གཉེར་བྱས་ནས་ཡོང་མཁན་ཡོད་རྒྱུ་རེད། མང་ཆེ་བ་ཅིག་འདི་སྣང་གི་ཆེད་དུ། བཟོ་གྲྭ་ཆེན་པོ་དེ་ཚོས་སོ་སོའི་ལས་མི་དེ་བྱས་ཏེ། ཕོགས་ཡོད་ཀྱི་གུང་སེང་བྱས་ནས་བི་པ་ཤི་ན་སྒོམ་སྒར་ལ་བཏང་མཁན་མང་པོ་ཞེ་དྲག་རེད། རྒྱ་གར་ནང་ལ་ཡོད་རེད། ཕྱི་རྒྱལ་ལ་ཡོད་རེད། གང་ཡིན་ཟེར་ན་དེ་ཉི་མ་10སྒོམ་བརྒྱབ་ཚར་ནས་ཕར་སླེབས་དུས་སྐབས་ལ་རྙོག་དྲ་ཆུང་རུ་འགྲོ་ཡ་དང་། རྒྱ་འདྲེ་ཆུང་རུ་འགྲོ་ཡ་དང་། ལས་དོན་གྱི་ཐོག་ལ་བརྩོན་འགྲུས་ཆེ་རུ་འགྲོ་ཡ། ལས་ཀ་འབྱུང་རུ་འགྲོ་ཡ་དེ་འདྲ་ཡོང་གི་འདུག་འོ་དེ་འདྲ་གི་ཆེད་དུ་སྒོམ་དགོས་པ་རེད། ད་བོང་བུ་ལ་རྩྭ་བསྟན་པའི་ཚེ། དཔེ་དེ་ངས་ད་ལྟ་དྲན་བསྡད་ཀྱི་འདུག་འདྲ་པོ་ཞིག་པ་ཆགས་བཞིན་ཤག་བྱས་ཙང་ང་རང་ཚོའི་ངོས་ནས་ཡང་མ་འོངས་པ་ལ་ཡང་དེ་འདྲས་ཀྱི་སྒོམ་སྒྲུབ་བྱེད་ཡག་གི་ཉི་མ་5་ཉི་མ་10་དེ་འདྲས་ཀྱི་སློབ་ཚན་རབ་བཟོས་ཐུབ་པ་ཡིན་ན། སྤྱིར་བཏང་ད་འགྲོ་སྟངས་གསར་པ་རབ་ཅིག་རེད་དེ། བྱས་ན་ཕན་ཐོགས་ཡོད་རེད། ཕན་ཐོགས་ཡོང་སྲིད་པ་རེད་བསམ་འདུག་ཡོད་རེད་ཐག་བཅད་ནས་ལབ་ཐུབ་ཡ་ཁག་པོ་རེད། གནས་བརྟན་སྡེ་པའི་ལམ་སྲོལ་གྱི་དང་གོ་ཨིན་ཀ་གིས་བཙུགས་བཞག་པའི་རྒྱ་གར་ནང་ལ་ཡོད་པའི་དེ་ཚོའི་ནང་ལོགས་ལ་འགྲོ་བ་ཡིན་ན་སྐྱོན་གང་ཡང་ཡོད་མ་རེད། ཕན་ཐོགས་ཅིག་བྱས་ན་ཡོང་སྲིད་པ་རེད། དྲན་པ་ཉེར་བཞག་སྒོམ་ཡག་གི་ཐོག་ལ་ཡ། ལྷག་པར་དུ་དབུགས་འབྱུང་རྔུབ་ལ་བརྟེན་པའི་ལུས་དྲན་པ་ཉེར་བཞག་སྒོམ་སྟངས་དེ་ཁོང་ཚོ་དེ་མཁས་པོ་ཞེ་དྲག་ཡོད་རེད། ད་དེ་བོད་པ་ཁ་ཤས་འགྲོ་ཡག་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ཁས་ལེན་ཡོད་པའི་ཁ་འདོན་དེ་འདྲའི་ཁ་ཤས་འཇིགས་བྱེད་ཀྱི་བཀའ་དབང་ཞུས་ནས་འཇིགས་བྱེད་བདག་བསྐྱེད་འདོན་དགོས་སུ་ར་བོ། ལུས་དཀྱིལ་དང་རྣལ་འབྱོར་མ་ཞུ་མཁན་ཡིན་དེ་བདག་བསྐྱེད་འདོན། དེ་ཁོ་ཚོའི་དེའི་ནང་ལ་ཕྱིན་པ་ཡིན་ན་ཁ་འདོན་འདོན་མི་ཆོག་ཡག་གི་སྒྲིག་ལམ་ཡོད་རེད། དེ་བློ་ལ་ཡོད་མཁན་ཡིན་ན་ནི་ཁ་ཁ་འདོན་བཞག་འགྲིག་གི་རེད་བ། ད་དཔེ་ཆ་ལྟར་འདོན་དགོས་ཡིན་ན། འོ་ང་དེ་འདྲ་ཁ་ཤས་ཐུག་སོང་། འགྲོ་བ་བསམ་བྱུང་དེ་ཕ་གི་ཁ་འདོན་འདོན་ཆོག་གི་མི་འདུག་ཨ་ནི་ཁས་ལེན་ཆད་འགྲོ་ས་རེད་བསམ་ནས་མ་ཕྱིན་པ་ཡིན་ལབ་མཁན་དེ་འདྲ་ཡོང་གི་འདུག་ད་དེ་རིང་སང་ཉིན་བོད་པའི་སྤྱི་ཚོགས་ནང་ལ་ཁ་འདོན་ཁས་ལེན་ཡོད་མཁན་ཆག་མེད་ཁས་ལེན་ཡོད་མཁན་དེ་འདྲའི་ཉུང་རུ་ཉུང་རུ་འགྲོ་གི་ཡོད་ཀྱི་རེད། རྒྱལ་བ་རིན་པོ་ཆེ་དུས་དབང་ཆེན་ལ་སོགས་པའི་ནང་ནས་ཐུན་དྲུག་ཙམ་གྱིས་མ་གཏོགས་གཞན་ཁས་ལེན་གཞན་པ་གང་ཡང་ཡོད་མ་རེད་པ། རེད། ད་དེ་ཞར་བྱུང་ཙམ་གྱིས་རེད། གང་ལྟར་ང་རང་ཚོས་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་ཡིན་ཙང་། ཆོས་ཀྱི་མོས་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ཕྱག་འཚལ་ཡག་དང་སྐོར་ར་རྒྱག་ཡག་དང་མ་ཎི་བགྲང་ཡག་དང་ཁ་འདོན་འདོན་ཡག་དང་ཡོན་ཆབ་ཕུལ་ཡག་དང་། དེ་ཚོ་དགེ་བའི་བྱ་བ་ཞེ་དྲག་ཡག་པོ་རེད། ཡིན་ན་ཡང་དེ་གི་ལམ་སང་སེམས་ལ་མགོ་ལྕོག་ར་ཅིག་མ་ཐེབས་པ་ཡིན་ན། འདོན་པ་འདོན་པ་དང་མཆོད་པ་ཕུལ་བའི་དང་སྐོར་ར་བརྒྱབ་པའི་ཕྱག་འཚལ་བའི་ཕན་ཡོན་ཅིག་ནི་ཡོང་གི་རེད་མ་གཏོགས་པས། རང་གི་སེམས་ཡོངས་སུ་འདུལ་བའི་རིམ་པ་དེ་ལ་ཡང་ཕན་ཐོགས་པ་ཅིག་ཡོང་ཁག་པོ་རེད་པ། བཀའ་གདམས་པའི་རྣམ་ཐར་ནང་ལ་ཡོད་པ་དེ་རེད། ཇོ་བོ་ཆེན་མོའི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ཡང་ཕྱག་འཚལ་མཁན་ཅིག་གཟིགས་པ་རེད། ཕྱག་འཚལ་བ་ཡག་པོ་རེད་དེ། ཆོས་བྱེད་ན་དེ་ལས་ཡག་གི་མ་རེད་པས་ཟེར་ནས་གསུངས་པ་ཡིན་པ་རེད། ཨ་ལས་ཕྱག་འཚལ་བ་ལས་ཆོས་བྱེད་ཡ་དེ་གཞན་པ་ཅིག་དཔེ་ཆ་ར་ཅིག་ཀློག་ན་ཡག་ག་མིན་འགྲོ་བསམ། དེ་ནས་ཡང་ཇོ་བོ་རྗེ་རྗེས་མ་ཕེབས་དུས་སྐབས་ལ་མདོ་སྡེ་ཅིག་ཀློག་དགོས་པ་རེད། བརྒྱད་སྟོང་གི་བཟོ་འདྲ་ཅིག་ཀློག་བསྡད་དགོས་རེད། ཨ་ནི་ཆོས་འདོན་པ་ཡང་བློ་བ་དགའ་སྟེ་དེ་བས་ཆོས་བྱས་ན་ཨམ་ཟེར་ནས་གསུངས་དུས་སྐབས་ལ། འོ་དེ་འདྲ་ད་ཐེངས་གཉིས་གསུམ་ཅིག་བྱུང་བའི་རྗེས་ལ་ཡ། ཨ་ནི་ཞུས་པ་རེད། ད་ག་རེ་བྱེད་དགོས་རེད་ཟེར། ཨ་ནི་སེམས་ལ་ལྟོས་ཟེར། དད་པ་སྒོམས་ཟེར། སེམས་ཡར་རྒྱས་བཏང་ཟེར་ནས་གསུངས་པ་རེད། ལུས་ངག་གི་དགེ་བ་དེ་ཡིད་ཀྱི་འགྱུར་བ་ལ་ཡང་བརྒྱ་ཆ་ཐམ་པ་ལྟོས་པ་རེད། ལུས་ངག་གི་དགེ་སྦྱོར་དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཞིག་བྱུང་བ་ཡིན་ན། བསམ་པའི་ནང་ནས་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་བྱུང་བ་ཡིན་ན། ཕྱིན་དྲུག་གི་སྤྱོད་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་བཞག་གི་རེད། ངེས་འབྱུང་གི་རྩིས་ཟིན་པ་བྱུང་བ་ཡིན་ན། ཐར་པའི་རྒྱུ་ལ་འགྲོ་བཞག་གི་རེད། སྐྱེ་བ་ཕྱི་མའི་དོན་གཉེར་གྱི་རྩིས་ཟིན་པ་བྱུང་བ་ཡིན་ན། ཕྱི་མ་ངན་སོང་དུ་མི་ལྟུང་བ་དང་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཡག་གི་རྒྱུ་ཅིག་ལ་འགྲོ་གི་རེད། ཚེ་འདིའི་ཁེ་གྲགས་སྙན་གསུམ་གྱི་དོན་བྱས་པ་ཡིན་ན། བྱེད་རྒྱུ་ཆོས་ཀྱིས་བྱས་པ་རེད་དེ། དེ་དགེ་བ་ཡིན་འགྲོ་སྡིག་པ་ཡིན་འགྲོ་ངས་ལབ་ཤེས་ཡག་ཁག་པོ་རེད། ད་ ད་རེས་སང་ཉིན་ནད་པ་གི་ཆེད་དུ་ཞབས་བརྟན་སྒྲུབ་ཀྱི་ཡོད་རེད། ཚོང་ལ་འགྲོ་མཁན་ཚོས་ཞབས་བརྟན་སྒྲུབ་ཀྱི་ཡོད་རེད། ད་ཆེད་དུ་ཆོས་མ་རེད་ཟེར་ན་ལབ་ཆོག་གི་མ་རེད་པ། གང་ལྟར། དམིགས་ཡུལ་དེ་ཚེ་འདིའི་ཁེ་ཕན་ཆེད་ལ་བཞག་པ་ཡིན་ཙང་། སྐྱེས་བུ་གསུམ་གྱི་ཆོས་ཀྱི་ནང་ལ་འདི་མ་འདུས་པ་རེད། སྤྱིར་བཏང་ཁོ་རང་རང་བཞིན་གྱི་ཆ་ནས་དགེ་བ་དང་མི་དགེ་བ་ག་རེ་རེད་ཟེར་ལབ་པ་ཡིན་ན་དགེ་བ་ཞིག་ཆགས་ཀྱི་ཡོད་རྒྱུ་རེད་པ། མ་གཏོགས་པའི་སྐྱེས་བུ་གསུམ་གྱི་ཆོས་ཀྱི་ནང་ལ་མ་འདུས་པ་རེད། ཇོ་བོ་རྗེ་ལ་ཡང་ཅིག་བཀའ་འདྲི་ཞུས་འདུག་པ། ཚེ་འདིའི་ཆེད་དུ་བྱས་པའི་དགེ་བ་དེ་ཚོའི་འབྲས་བུ་ག་རེ་ཡོད་རེད། ཅེས་ནས་ཞུས་པའི་སྐབས་ལ་ཡ། དེ་ཁོ་ན་ཉིད་ཆེ་ཟེར། དེ་ཁོ་ན་ཉིད་ཆེ་ཟེར་དུས་སྐབས་ལ། ཚེ་འདིའི་དོན་བྱས་པ་ཡིན་ཙང་ཚེ་འདི་ལ་ཡ་ད་གང་ཡིན་ན་ཅིག་འབྲས་བུ་དེ་ཁོ་ན་མ་གཏོགས་དེ་ལས་གཞན་པ་གང་ཡང་ཡོད་མ་རེད། ཨ་ནི་དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ག་རེ་ཡོང་གི་རེད་གསུངས་ཞུས་པའི་སྐབས་ལ་ཡ། དམྱལ་བ་ཆེ། ཡི་དྭགས་ཆེ། དུད་འགྲོ་ཆེ། འོ་འདུག་གསུངས་འདུག་ཨང་། བྱས་ཙང་། སེམས་འདུལ་བའི་རིམ་པ་དེ་ང་ཚོས་ལག་ལེན་ལ་བསྟར་མ་ཐུབ་པ་ཡིན་ན། བྱས་ཙང་སེམས་འདུལ་བའི་རིམ་པའི་ནང་ལ་ང་རང་ཚོས་སྒོམ་གྱི་ཐོག་མ་ལ་ཡ་དབུགས་འབྱུང་རྔུབ་བགྲངས་པ་ནང་བཞིན། དྲན་པ་ཉེར་བཞག་གི་བཟོ་འདྲ་དེ་ཚོ་ཧ་ཅང་སྟབས་བདེ་པོ་དང་ཕན་ཐོགས་ཆེན་པོ་ཡོད་རེད། འདུག་བྱས་ན་བྱང་ཆུབ་སོ་བདུན་གྱི་སྐོར་ལ་ཡ་སློབ་སྦྱོང་བྱས་པའི་ལག་རྗེས་རབ་དེ། དབང་པོ་ལྔ་དང་སྟོབས་ལྔ་དང་བྱང་ཆུབ་ཡན་ལག་བདུན་ཟེར་ཡ་དེ། སྦྱོར་ལམ་དང་མཐོང་ལམ་གྱི་སྐད་ཆ་རེད། དེ་ཡིན་དུས་དེ་ཚོའི་ཉམས་ལེན་ད་ཡོང་ཡ་ཡོད་རེད་དེ། ཡིན་ནའི་ང་རང་ཚོ་ཡོང་ཁག་པོ་རེད། ང་ཚོས་ལམ་སང་ལག་ལེན་བསྟར་ཐུབ་ཡག་གི་ཉམས་ལེན་ཐད་ཀར་ཡོང་ཆོག་ཡག་ག་རེ་ཡོད་རེད་ཟེར་ན། དྲན་པ་ཉེར་བཞག་བཞི་དང་ཡང་དག་སྤོང་བ་བཞི་པོ་དེ། ཡང་དག་རྩོལ་བ་བཞི་པོ་དེ། དེ་སྟབས་བདེ་ཤོས་གྲངས་གྲངས་རེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གང་ལྟར། ཆོས་ཐོས་པ་དེ་བསམ་པ་ལ་འགྲོ་ཡ་ཡོད་པ་ཞིག་དང་། བསམ་པ་དེ་སྒོམ་ལ་འགྲོ་ཡ་ཡོད་ཅིག་མ་བྱུང་བ་ཡིན་ན། ཨ་ནི་ཐོས་པ་ཐོས་རྐྱང་གིས་ཐོས་པ་བསགས་པས་ད་ཞེ་པོ་ཞེ་པོ་ཅིག་ཡོང་ཡ་གང་ཡང་མེད་པ་རེད་བ། དེ་ཡིན་ཙང་ད་ཀུན་སློང་རྣམ་པར་དག་པའི་སྒོ་ནས་གསན་དགོས་པ་དང་། ད་ཁ་སང་ཡན་ཆད་ཞུས་ཟིན་པ་དེ། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི་བཅས་ཏེ་ཟིན་པ་རེད། རྫུ་འཕྲུལ་གྱི་རྐང་པའི་སྐབས་ལ་ཞི་གནས་སྒྲུབ་པའི་རིམ་པ་ཆ་ཚང་ཅིག་འགྲོ་དགོས་ཀྱི་ཡོད་རེད། ད་དེ་ཁོ་རང་ཁོ་རང་ཁོ་གཞུང་རྒྱ་གཞུང་རབ་རེད། སློབ་ཚན་རྒྱ་ཆེན་པོ་ཅིག་རེད། དེ་ཞུ་ཐུབ་ཡག་ཟེར་མཁན་མི་འདུག་ཡིན་ན་ཡང་། ཉེས་པ་ལྔ་སྤོང་འདུ་བྱེད་བྱེད། བརྟན་པའི་རྒྱུ་ལས་བྱུང་བའོ། གསུངས་པ་ནང་བཞིན་གྱི་ཉེས་པ་ལྔ་ག་རེ་ཡིན་པ། འདུ་བྱེད་བྱེད་ག་རེ་ཡིན་པ། དེ་ག་འདྲས་སྤོང་བའི་ཚུལ་ཁ་སང་མདོར་བསྡུས་ཞུས་པ་རེད། ད་དངོས་གནས་ད་ཞི་གནས་སྒྲུབ་ཡག་ལ་ཡ་ཉམས་ལེན་བྱེད་ཡག་གི་འདུན་པ་ཡོད་པ་བྱས་ན། ལྷ་རབ་བྱུང་ན་ལྷག་མཐོང་ཆེན་མོའི་ནང་ལ་ཡོད་པའི་ཞི་ལྷག་གི་ད་ལྷུག་རྩོམ་ནང་ལ་ཆེན་མོའི་ནང་ཟུར་དུ་གསུངས་ཡོད་རེད་བ། འོ་དེ་ཞི་གནས་སྒོམ་པའི་ཚུལ་ལ་བསྟུན་པ་ཡིན་ན་དེ་ནང་ལོགས་ལས་རྩ་བའི་སྒྲོམ་གཞི་ད་ག་རང་རེད། གཡུལ་ས་ལས་གསུངས་པའི། ཉེས་པ་ལྔ་སྤོང་འདུ་བྱེད་བྱེད། བརྟན་པའི་རྒྱུ་ལས་བྱུང་བའོ་ཟེར་གྱི་ཞི་གནས་སྒྲུབ་པའི་ཚུལ་ད་ག་རང་རེད། འོ་དེ་ལ་བརྟེན་ནས་ནི་ཞི་གནས་སྒྲུབ་པའི་ཐབས་ཤིག་བྱས་པ་ཡིན་ན། ཞི་གནས་ལ་བརྟེན་ནས་ལམ་གོང་མ་རྒྱུད་ལ་སྐྱེ་དགོས་ཡ། ཞི་གནས་མ་ཐོབ་པ་ཡིན་ན་ཚོགས་ལམ་ནས་སྦྱོར་ལམ་ལ་འཕོ་ཐུབ་ཡ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཞི་གནས་སྒྲུབ་པ་ལ་ཡ། འབད་པ་བྱེད་ཐུབ་ངེས་ཡིན་པ་ཡིན་ན་ངེས་པར་དུ་འབད་པ་བྱེད་དགོས་ངེས་ཀྱི་བཟོ་འདྲ་ཅིག་ཡོད་རེད། ཞི་གནས་ཟེར་ཡ་དེ་སྤྱིར་བཏང་ནས་ཕྱི་ནང་ཐུན་མོང་བའི་བསྒྲུབ་བྱ་ཅིག་རེད། ཕྱི་རོལ་པ་ལ་ཡང་ཞི་གནས་ཐོབ་མཁན་མང་པོ་ཡོད་རེད། བྱས་ཙང་ཅིག་གི་དཀའ་ལས་ཁག་པོ་དང་སྒྲུབ་མི་ཐུབ་པ་ཅིག་གང་ཡང་མ་རེད། བྱང་ཆུབ་སེམས་ལ་སོགས་པའི་རྩིས་མ་ཟིན་པ་ཡིན་ན་ཡང་ཞི་གནས་ཁོ་རང་སྒོམ་ཡག་དེ་སྦྱངས་བསྡད་པ་ཡིན་ན། རྒྱང་ཐང་ཡག་པོ་བྱེད། བྱིང་རྒོད་ལ་སོགས་པ་དང་། འཁྲུལ་བ་ལ་སོགས་པའི་སྐྱོན་དེ་ཚོ་ངོས་ཟིན་པ་བྱེད། དེ་ཟློག་ཤེས་པ་བྱེད། འོ་དེ་འདྲ་བྱུང་བ་ཡིན་ན། དེ་ནས་ཐོབ་ཡ་ཡོད་པ་ཞིག་རེད། ཞི་གནས་ཐོབ་པ་ཡིན་ན། དགེ་བའི་ཆོས་ལ་ཡ་མགྱོགས་ཆད་དེ་རླབས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་དེ་རེད། བྱས་ཙང་དེ་ལ་བརྟེན་ནས་བྱང་ཕྱོགས་སོ་བདུན་གྱི་ནང་ལོགས་ལས་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ནས་མིང་ཁོ་རང་རྫུ་འཕྲུལ་གྱི་རྐང་པ་ཟེར་བྱས་ནས་འདོགས་ཡ་དེ། སྔ་མ་རྫུ་འཕྲུལ་མེད་པ་ཅིག་གིས་རི་ལ་འཛེགས་པ་དང་། རྗེས་སུ་རྫུ་འཕྲུལ་ཐོབ་མཁན་གྱིས་རྫུ་འཕྲུལ་གྱི་སྒོ་ནས་རི་ལ་འཛེགས་པ་གཉིས་པོ་དེ་མི་འདྲ་བ་བྱེད། མགྱོགས་ལུས་ཀྱི་ཁྱད་པར་ཆེན་པོ་ཡོང་གི་རེད་པ། འོ་དེ་ནང་བཞིན་དེའི་རྫུ་འཕྲུལ་གྱི་རྐང་པ་ཞེས་པའི་ཐ་སྙད་ཀྱི་འདོགས་པའི་རིམ་པ་དེ་དེ་འདྲ་རབ་ཅིག་རེད། ད་དེའི་རྗེས་ལ། སྡེ་ཚན་བཞི་པ་དེ་དེ་རེད། ག་རེ་ཞུ་དགོས་རེད། དབང་པོ་ལྔ། དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། དེའི་བར་དུ། ང་ཚོས་བཤད་བསྡད་ཡག་གི་རྣམ་གྲངས་ཚང་མ་ལོ། སེམས་དང་སེམས་བྱུང་གི་བྱ་བ་ཅིག་རེད། དེ་ནང་ལ་ལུས་ངག་གི་བྱ་བ་ཚུད་ཡོད་མ་རེད། ད་སྡེ་ཚན་ཐ་མ་འཕགས་ལམ་ཡན་ལག་བརྒྱད་བཤད་པའི་སྐབས་ལ་ལུས་ངག་ཡིད་གསུམ་ཀའི་བྱ་བ་དེ་ཚུད་ཀྱི་རེད། དེ་ནང་ལ་སེམས་ཀྱི་བྱ་བ་རྐྱང་རྐྱང་མ་རེད། དེ་འདྲ་ཡིན་ཙང་སྡེ་ཚན་དང་པོ་དྲུག་གི་ནང་ལ་ལུས་ངག་གི་ཚུལ་ཁྲིམས་ལ་སོགས་པ་དེ་ཚོ་མ་གསུངས་པ་རེད། དེ་གང་ག་ལོ། ནང་སེམས་ཀྱི་འཕེལ་རིམ་དེ་རྐྱང་པ་ལ་བྱས་ནས་གསུངས་པ་ཅིག་རེད། ད་དེ་ནས་དབང་པོ་ལྔ་དེ་རེད། རྫུ་འཕྲུལ་རྐང་པ་བཞིའི་རྗེས་ལ་ཡང་ཡོང་ཡག་གི་དབང་པོ་ལྔ། སྤྱིར་བཏང་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ་ཟེར་ནས་ང་ཚོས་ཤེས་པ་སྐྱེ་བའི་བདག་རྐྱེན་དེ་ཚོ་ལ་ཡང་དབང་པོ་ཟེར་ལབ་ཀྱི་འདུག་ཨང་། དེ་ནང་བཞིན་ལྷ་ཡི་དབང་པོ། མིའི་དབང་པོ་ཟེར་བྱས་ནས་དཔོན་པོ་དེ་ཚོ་ལ་ཡང་། རྒྱལ་པོ་ཚོ་ལ་ཡང་དབང་པོ་ཟེར་ལབ་ཀྱི་འདུག་ཨང་། བྱས་ཙང་འདི་དབང་པོ་ཞེས་པ་དེ། རང་གི་འབྲས་བུ་གང་ཡང་རུང་བ་ཅིག་ལ་ཡ། དབང་བསྒྱུར་ཐུབ་མཁན་ཅིག་དབང་བསྒྱུར་ཟེར་དུས་སྐབས་ལ། འབད་རྩོལ་ཆེན་པོ་མ་དགོས་པར་རང་སྟོབས་ཀྱིས་རང་ཤུགས་ཀྱིས་ལག་ཏུ་ལེན་ཐུབ་པའམ་ཐོབ་ཐུབ་པའམ་བྱེད་ཐུབ་པ་ཅིག་དེ་འདྲ་ཅིག་ལ་ཡ་དབང་བསྒྱུར་བ་ཟེར་ལབ་ཀྱི་ཡོད་རེད། བྱས་ཙང་སྐབས་དེའི་དབང་པོ་ལྔ་ཟེར་ཡ་དེ་དེ་དང་གཅིག་པ་རེད་ཅིག་རེད། ལམ་གོང་མ་ཐོབ་པ་ལ་ཡ་དབང་བར་བྱེད་པའི་ཤེས་པའི་བྱེ་བྲག་ཅིག་ཡིན་ཙང་དབང་པོ་ལྔ་ཟེར་ནས་དབང་པོ་ཟེར་ནས་བཤད་པ་རེད། ད་དེ་ལ་ཡ་གྲངས་ཚན་ལྔ་གི་ནང་ལ་དབང་པོ་དང་སྟོབས་བྱས་ཏེ་ཚན་པ་ལྔ་ཡི་ནང་ལ་ཡ་བསྡུས་ནས་གསུང་ཡ་དེ་ག་རེ་རེད་ཟེར་ན། སྤྱིར་བཏང་རྣམ་རྟོག་གི་འགྱུ་བ་མཐའ་མེད་པ་ཡིན་ཙང་མང་པོ་ཞེ་པོ་ཅིག་ཡོད་རེད་དེ། ལམ་གྱི་རིམ་པ་བསྒྲུབ་པ་ལ་ཡ་ངེས་པར་དུ་མཁོ་བའི་བློ་ཡི་འགྱུར་བ། ཡང་མིན་ན་སེམས་བྱུང་གི་རྣམ་པ་གཙོ་ཆེ་ཤོས་དེ་ཚོ་བསྡུས་ནས་གསུངས་པ་དེ་ལ་ཡ་ཨ་ནི་དབང་པོ་ལྔ་སྟོབས་ལྔ་ཟེར་ནས་གསུང་གི་ཡོད་རེད། ད་དབང་པོ་ལྔའི་ཐོག་མའི་ད་ཁ་སང་གང་ག་ལོ་མཚན་ཉིད་བཞག་ནས་ཕྱིན་པ་རེད། མཚན་ཉིད་བཞག་པའི་དབང་དུ་བྱས་པ་ཡིན་ན། སྦྱོར་ལམ་བཟོད་པ་ཡན་ཆད་ཐོབ་པའི་སྒོ་ནས། དབང་པོ་ལྔ་གི་བྱ་བ་ག་རེ་རེད་ཟེར་ན། སྦྱོར་ལམ་བཟོད་པ་ནས་ཡར་གོང་དུ། དགོངས་དག་སྦྱོར་ལམ་བཟོད་སྦྱོར་ལམ་དྲོད་ཡན་ཆད། དབང་པོ་ལྔ་པོ་དེ་སྦྱོར་ལམ་དྲོད་ཡན་ཆད་ཐོབ་པའི་སྒོ་ནས་རང་འབྲས་འཕགས་ལམ་བསྐྱེད་པ་ལ་རང་དབང་དུ་གྱུར་པའི་ དད་སོགས་དབང་པོ་ལྔ་གང་རུང་དུ་གྱུར་པའི་ཁྱིམ་པ། ད་དད་སོགས་དབང་པོ་ལྔ་གང་རུང་དུ་གྱུར་པའི་ཁྱིམ་པ་དེ་མཚན་ཉིད་བཞག་དུས་སྐབས་ལ་ཐབས་སྐྱོ་མདོག་ཁ་པོ་ཞིག་བརྩི་འདུག་ཨང་། ད་མཚན་ཉིད་གཞན་པ་ཁ་ཤས་ཀྱི་ནང་ལ་ཆགས་གནས་བཞག་པ་དང་རིགས་སུ་གནས་པ་དེ་འདྲའི་སྦྱར་ཡ་ཡོད་རེད། ད་མཚན་ཉིད་ཟེར་ཡ་དེ་དོན་དེ་བློ་ཡུལ་ལ་ཡ་མཚོན་པའི་ཆེད་དུ་བཞག་པ་ཡིན་ཙང་། མཚོན་བྱ་ལས་མཚན་ཉིད་ཕྲན་བུ་གོ་བདེ་བ་རེད་ཟེར་དགོས་རེད་པ། དབང་པོ་ལྔའི་བྱེད་ལས་དེ་ག་རེ་རེད་ཟེར་ན། ལམ་ལྔ་གི་ནང་ནས་གཉིས་པ། སྦྱོར་ལམ། སྦྱོར་ལམ་དང་པོ་དྲོད་ཡན་ཆད་ཐོབ་པའི་སྒོ་ནས། རང་འབྲས་འཕགས་ལམ་སྐྱེ་བ་ལ་རང་དབང་དུ་གྱུར་པའི། ད་འཕགས་ལམ་དེ་ག་དུས་སྐྱེ་གི་རེད་ཟེར་ན། མཐོང་ལམ་སྐབས་སུ་སྐྱེ་གི་རེད་པ། མཐོང་ལམ་ཐོབ་པ་དང་འཕགས་པའི་ལམ་ཐོབ་པ་དུས་མཉམ་རེད། ཚོགས་ལམ་དང་སྦྱོར་ལམ་ཟེར་ཡ་དེ་སོ་སྐྱེའི་ལམ་ནང་འགྲོ་གི་རེད། རང་འབྲས་འཕགས་ལམ་ཐོབ་པ་ལ་དབང་དུ་གྱུར་པའི་དད་སོགས་དབང་པོ་ལྔ་པོ་གང་རུང་དུ་གྱུར་པའི་ཁྱིམ་པ། ཁྱིམ་པ་ཟེར་སྐབས་ལམ་ཞུགས་ཀྱི་སེམས་འམ། བྱང་ཆུབ་སེམས་ཀྱི་ནང་ཚན་དུ་གྱུར་པའི་རྣམ་བྱང་གི་དབང་པོའི་མཚན་ཉིད། ད་རྣམ་བྱང་གི་དབང་པོ་ལྔ་དུ་བྱ་དུས་སྐབས་ལ་ཡ། བྱང་ཆུབ་སོ་བདུན་གྱི་ནང་ཚན་དུ་གྱུར་པའི་དབང་པོ་ལྔ། ཡང་བྱང་ཆུབ་སོ་བདུན་གྱི་ནང་ཚན་དུ་མ་གྱུར་པའི་ལམ་མ་ཞུགས་ཀྱི་གང་ཟག་ཡན་ཆད་ཀྱིས་ཉམས་ལེན་ལེན་འགྲོ་ཡག་གི་དབང་པོ་ལྔ་ཡང་བཞག་ཡོད་རེད། ད་ལྟ་ང་ཚོ་བྱང་ཆུབ་སོ་བདུན་བཤད་བསྡད་ཡ་དེ། རྣམ་མཁྱེན་གྱི་རྣམ་པ་110ནང་ནས། ཉན་རང་དང་ཐུན་མོང་བའི་རྣམ་པ་37གྱི་ནང་ཚན་དུ་གྱུར་པའི་བྱང་ཆུབ་སོ་བདུན་བཤད་དགོས་པ་རེད། ད་དེའི་ནང་ཚན་གྱུར་བྱང་ཆུབ་སོ་བདུན་གྱི་དབང་པོ་ལྔ་གི་མཚན་ཉིད་འདི་དེར་བཤད། ད་ས་མཚམས་བྱས་པ་ཡིན་ན་ཚོགས་ལམ་ཆུང་ངུ་ནས་སངས་རྒྱས་སའི་བར་དུ། ད་ཁ་ཤས་ཀྱི་བསམ་བློ་ལ་མ་བདེ་བ་ཡོད་མདོག་ཁ་པོ་རེད། མཚན་ཉིད་ཟེར་མྱོང་མཁན་ཡིན་ན། ད་ལྟ་འདི་དམིགས་བསལ་གལ་ཆེ་བ་མི་འདུག་སྟེ། བྱང་ཆུབ་ཡན་ལག་དང་དེ་ཚོ་ནང་མར་སླེབས་པའི་སྐབས་ལ་ཡ། འཕགས་ལམ་དང་སྦྱར་ནས་འགྲོ་དགོས་རེད་བ། དེ་ཡང་ས་མཚམས་བཞག་དུས་སྐབས་ལ་ཚོགས་ལམ་ཆུང་ངུ་ནས་བྱས་ནས་བཞག་དུས་སྐབས་ལ། འདི་ངས་ཚོགས་ལམ་ཆུང་ངུ་ཟེར་ལབ་བསྡད་ཡ་དེ། བྱང་ཆུབ་སེམས་དཔའི་ཚོགས་ལམ་ཆུང་ངུ་ནས་བཤད་དགོས་རེད། དམན་ལམ་སྔོན་སོང་གི་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ན། ཚོགས་ལམ་ཆུང་ངུ་ནས་བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད། དེ་བྱས་ཏེ་ཚོགས་ལམ་ཆུང་ངུ་ནས་ཡོད་རེད། གང་ཡིན་ཟེར་ན་འཕགས་ལམ་སྔོན་སོང་གི་གང་ཟག་རེད་བ། ད་ཉན་ཐོས་རྐྱང་པ་ལ་སྦྱར་ཡིན་ན། འདི་བྱས་ཏེ་སྦྱོར་ལམ་ཡན་ཆད་ལ་མ་གཏོགས་ཚོགས་ལམ་ནས་ཡོད་མ་རེད། བྱས་ཙང་ས་མཚམས་ཚོགས་ལམ་ཆུང་ངུ་ནས་ཟེར་སྐབས་ལ་ཁྱེད་ཚོ་སྒོམ་པའི་གནས་སྐབས་དེ་སྦྱོར་ལམ་ལ་བཞག་གི་འདུག་ས་མཚམས་ཚོགས་ལམ་ཆུང་ངུ་ག་འདྲ་ཡིན་ན་སོང་། དེ་དམན་ལམ་སྔོན་སོང་གི་བྱང་ཆུབ། དམན་ལམ་སྔོན་སོང་གི་བྱང་ཆུབ་སེམས་དཔའ་ཟེར་ད་ཕྱིན་གྱི་རེད་བ། དམན་ལམ་སྔོན་སོང་བྱང་ཆུབ་སེམས་དཔའ་ཟེར་སྐབས་ལ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྗེས་ལ་ཡ། ད་མང་ཆེ་བ་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྗེས་ལ་ཉན་ཐོས་ཀྱི་མཐོང་ལམ་དེ་བ་ནས་ཐེག་ཆེན་ལམ་འབྱུང་བའི་དཀོན་པོ་རབ་ཅིག་རེད། ད་མེད་ཟེར་ན་ཐག་བཅད་ནས་ལབ་ཐུབ་ཀྱི་ཡོད་དམ་མེད་དམ་མི་ཤེས། ཚོགས་ལམ་ནས་འདི་འཇུག་པ་ཡོད་རེད། སྦྱོར་ལམ་ནས་འཇུག་པ་ཡོད་ཀྱི་རེད། མཐོང་ལམ་ནས་དགྲ་བཅོམ་མ་ཐོབ་མཁན་འཇུག་པ་ཡོད་དམ་མེད་དམ་ད་ལྟ་ཁྱད་པར་མི་འདུག་འདི་དྲི་བ་ལོགས་ཀ་རེད། བྱས་ཙང་དམན་ལམ་སྔོན་སོང་གི་གང་ཟག་གི་དབང་དུ་བྱས་ནས་འདི་ཚོ་ས་མཚམས་དེ་ཚོགས་ལམ་ཆུང་ངུ་ནས་བཞག་སྟེ། དེ་ཚོའི་རིགས་དེ་ཉན་རང་གི་ཚོགས་ལམ་ཆུང་ངུ་ནས་ཡོད་ཟེར་ཡོད་མ་རེད། བྱང་སེམས་ཀྱི་ཚོགས་ལམ་ཆུང་ངུ་ནས་ཡོད་ཟེར་ལབ་དགོས་རེད། ད་དེའི་དབྱེ་བ་དེ་ལ་ཡ། དད་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། དྲན་པའི་དབང་པོ། ཏིང་ངེ་འཛིན་གྱི་དབང་པོ། ཤེས་རབ་ཀྱི་དབང་པོ། བྱས་ནས་དབང་པོ་ལྔ་བགྲང་སྟངས་དེ་འདུག་སེ་རེད། ད་དེ་ལྔ་ཀ་ལོ། སེམས་བྱུང་གི་བྱེ་བྲག་ཤ་སྟག་རེད། སེམས་ངོ་བོར་གྱུར་པ་ཤ་སྟག་རེད། རྫུ་འཕྲུལ་གྱི་རྐང་པ་བཤད་པའི་འོག་ལ་ཡ། ཨ་ནི་བདེན་པ་མངོན་པར་རྟོགས་པ་ལ་སྦྱོར་བའི་ལམ། བདེན་པ་མངོན་པར་རྟོགས་པ་ཟེར་དུས་མཐོང་ལམ་ལ་ཟེར་བ་རེད། དེ་ལ་སྦྱོར་བའི་ལམ་དེ་ལ་ང་ཚོ་སྦྱོར་ལམ་ཟེར་ནས། སྦྱོར་ལམ་ཟེར་དུས་བོད་སྐད་ཀྱི་ནང་ལ། འཕགས་ལམ་གྱི་སྦྱོར་བ། སྦྱོར་བ་དངོས་གཞི་ཟེར་ཡག་གི་སྦྱོར་བ་དེ་ལ་གོ་ཡ་རེད་སོང་། ཡང་དེ་སཾ་སྐྲྀ་ཏའི་སྐད་དོད་ལ་བལྟས་པ་ཡིན་ན། པ་རི་ཡོ་ག་མཱརྒ་དེ་ལག་བསྟར་གྱི་ལམ་ཟེར་ཡག་གི་བཟོ་འདྲ་ཆོས་དེ་ཁྱད་པར་ཟེར་མཁན་མི་འདུག་རྫུ་འཕྲུལ་གྱི་རྐང་པ་བཞི་ལ་བརྟེན་ནས་ཏིང་ངེ་འཛིན་གྱི་སེམས་ཡོངས་སུ་སྦྱངས། རྫུ་འཕྲུལ་གྱི་རྐང་པ་བཞི་ལ་བརྟེན་ནས་ཞི་གནས་ཐོབ། དེ་ལ་བརྟེན་ནས་དེ་ནས་སྟོང་ཉིད་མངོན་སུམ་རྟོགས་པའི་འཕགས་ལམ་ལ་ཡང་སྦྱོར་ཡག་གི། དེ་ནས་སྦྱོར་ལམ་དྲོད་དང་རྩེ་མོ་ལ་སོགས་པ་རིམ་གྱིས་ཡོང་ཡག་ཡིན་ཙང་། དེ་རྫུ་འཕྲུལ་གྱི་རྐང་པ་བཞིའི་རྗེས་ལ་དབང་པོ་ལྔ་བཤད་པའི་གོ་རིམ་གྱི་རྒྱུ་མཚན་དེ་འདྲ་ཡིན་པ་རེད། ད་དེ་འདྲའི་དབང་པོ་ལྔའི་དམིགས་ཡུལ་དེ་ག་རེ་བཞག་པ་རེད་ཟེར་ན། ད་ཐེག་པ་གསུམ་ཀ་ལ་མཉམ་དུ་བྱས་ན་འགྲིག་གི་ཡོད་རྒྱུ་རེད་བསམ་གྱི་འདུག་བདེན་པ་བཞི་བཞག་ན་འགྲིག་གི་རེད། བདེན་པ་བཞི་ལ་དམིགས་པ་ཇི་ལྟར་རེ་ཞིག་རེད། ད་དེའི་ནང་ནས་དད་པ་དེ་ག་རེ་རེད་ཟེར་ན། བདེན་བཞི་མི་རྟག་16་ལ་སོགས་པ་ལ་ཡང་ཡིད་ཆེས་པའི་དད་པ། ད་བདེན་བཞི་བླང་དོར་བྱེད་པར་སྤྲོ་བའི་བརྩོན་འགྲུས། གང་སྒོམ་གྱི་ཡོད་ནའི་སྒོམ་པའི་དམིགས་རྣམ་པ་མ་བརྗེད་པར་དྲན་པའི་དྲན་པ། སེམས་རྩེ་གཅིག་པའི་ཏིང་ངེ་འཛིན། བདེན་པའི་གནས་ལུགས་དཔྱད་དེ་རྣམ་པར་འབྱེད་པའི་ཤེས་རབ། ད་དེ་ལྔ་པོ་དེ་མེད་དུ་མི་རུང་བ་རེད། དབང་པོ་ལྔ་བཞག་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། དད་པ་མེད་ན་དེ་ལ་སློབ་ཡག་གི་འདུན་པ་ཡོང་གི་ཡོད་མ་རེད། དད་པ་ཡོད་ཀྱང་བརྩོན་འགྲུས་མེད་ན་ལེ་ལོའི་དབང་དུ་ཕྱིན་ནས་ཉམས་སུ་ལེན་ཐུབ་ཀྱི་ཡོད་མ་རེད། བརྩོན་འགྲུས་ཡོད་ཀྱང་དྲན་པའི་རྒྱབ་རྟེན་མེད་པ་ཡིན་ན། དམིགས་ཡུལ་བརྗེད་འགྲོ་བ་ལ་སོགས་པ། གདམས་ངག་བརྗེད་པ་ལ་སོགས་པ་འོ་འདུག་བྱས་ནས་ལམ་གྱི་ནུས་པ་ཐོན་གྱི་ཡོད་མ་རེད། དེ་ཡིན་ཙང་དྲན་པ། དྲན་པ་ཡོད་པ་ཡིན་ན་ཡང་སེམས་རྩེ་གཅིག་པའི་ཏིང་ངེ་འཛིན་མེད་པ་ཡིན་ན། དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཞ་ན་གཡོ་མེད་རི་ཡི་དབང་པོ། ལྟ་ན་རྒོད་མེད་པ་ཀུན་ལ་འཇུག་པ་དེ་བྱ་བ་བྱེད་ཐུབ་པ་མ་རེད་པ། དེ་ཡིན་ཙང་ཏིང་ངེ་འཛིན་དེ་ངེས་པར་དུ་དགོས་རེད། ཏིང་ངེ་འཛིན་ཡོད་ན་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་མེད་ན། དེ་ཁོ་ན་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་རྟོགས་པའི་བློ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་འབྱུང་དགོས་རེད་མ་གཏོགས་གཞན་པ་ཡོང་ཐབས་གང་ཡང་ཡོད་མ་རེད་པ། དེ་ཤེས་རབ། དེ་ལྔ་པོ་དེ་གང་ཡང་རུང་བ་གཅིག་གིས་མ་ཚང་བ་ཡིན་ན། སྦྱོར་ལམ་ནས་སྒོམ་ལམ་མཐོང་ལམ་ལ་འཕོ་ཐུབ་ཀྱི་རེད་པས་ཟེར་ན་འཕོ་ཐུབ་ཀྱི་མ་རེད། མིག་གིས་བལྟས། ཨ་མཆོག་གིས་ཉན། ཕྱི་ཡི་གཟུགས་སྒྲ་ལ་སོགས་ཡུལ་ལྔ་ལ་ཡང་ལོངས་སུ་སྤྱོད་པ་ལ་ངེས་པར་དུ་ཤེས་པ་དེ་ཚོའི་བདག་རྐྱེན་དུ་གྱུར་པའམ་རྐྱེན་དུ་གྱུར་པའི་དབང་པོ་དེ་སྐྱོན་མེད་པ་ཅིག་དགོས་རེད་པ། འོ་དེ་ནང་བཞིན་དེ་ཁོ་ན་ཉིད་ཀྱི་དོན་མཐོང་བས། ད་འདི་དེ་ཁོ་ན་ཉིད་ཀྱི་དོན་མཐོང་བས། ངས་འདུག་སྤྱིར་བཏང་ལབ་དུས་སྐབས་ལ་ཡ། ཐལ་འགྱུར་བའི་ལུགས་རང་བྱས་ནས་ཉན་རང་འཕགས་པའི་ཆོས་ཀྱི་བདག་མེད་རྟོགས་པ་གཞིར་རང་བྱས་ནས་ད་དེ་ནམ་རྒྱུན་འགྲོ་དགོས་ཐག་རེད། ཡིན་ནའི་མངོན་རྟོགས་རྒྱན་དེ་ཚོ་རང་རྒྱུད་པའི་ལུགས་སུ་འགྲེལ་བ་མང་ཡིན་ཙང་ང་ཚོ་ནམ་རྒྱུན་ཆོས་རའི་ནང་ལ། སྟོང་པ་ཉིད་ཀྱི་དོན་དེ་ཉན་རང་འཕགས་པས་རྟོགས་མ་རྟོགས་ཁས་ལེན་ཡག་གི་མཚམས་མི་འདྲ་བ་མང་པོ་ཡོད་རེད་པ། ཕར་ཕྱིན་གྱི་གཞུང་དེ་ཚོ་ནང་ལ་རང་རྒྱུད་པ་ནང་བཞིན་བྱས་ནས་འགྲོ་དགོས་པ་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་བདག་མེད་ཕྲ་རགས་བཞག་ནས། ཉན་རང་འཕགས་པས་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁས་ལེན་ཞིག་རེད་པ། ཡིན་ནའི་དོན་དངོས་ལ་ཡ། འཕགས་ལམ་ཐོབ་པ་ལ་ཡ། དེ་ཁོ་ན་ཉིད་ཀྱི་དོན་མ་རྟོགས་པ་ཡོང་ཡ་མེད་པ་དེ་གསལ་པོ་ཞིག་རེད། བྱས་ཙང་དེ་བྱེད་པ་ལ། དང་པོ་ཡིད་ཆེས་པའི་དད་པ་དེ་དགོས་ཀྱི་ཡོད་རེད། དད་པའི་རྗེས་སུ་བརྩོན་འགྲུས་དེ་དགོས་ཀྱི་ཡོད་རེད། བརྩོན་འགྲུས་ཚད་ལྡན་པ་ཡོང་ཡ་ལ་ཡ་ཉམས་པ་མེད་པའི་དྲན་པ་དེ་དགོས་ཀྱི་ཡོད་རེད། དྲན་པ་ལྡན་པ་ཡིན་ན་ཡང་དམིགས་ཡུལ་ལ་རྩེ་གཅིག་ཏུ་གནས་ཐུབ་ཡག་གི་ཆེད་དུ་ཏིང་ངེ་འཛིན་དེ་དགོས་པ་རེད། ད་དངོས་སུ་ཟབ་མོའི་དོན་ལ་དཔྱོད་པར་བྱེད་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བྱས། དེ་ལྔ་པོ་དེ་ཆ་ཚང་བ་ཅིག་དང་ཆ་མཉམ་པ་ཅིག་ཁ་ཤས་ཡོད་ཁ་ཤས་མེད་དེ་འདྲ་མ་ཡིན་པ། ཁ་ཤས་ཀྱིས་བྱ་བ་བྱེད་ཁ་ཤས་ཀྱིས་བྱ་བ་མི་བྱེད་པ་དེ་འདྲ་མ་ཡིན་པ། ད་དེ་ཚོ་རྒྱུ་འབྲས་ཀྱི་བཟོ་འདྲ་བྱས་ནས་བཞག་ནས། གཞུང་ཁ་ཤས་ནང་ལ་རྒྱུ་འབྲས་ཀྱི་རང་བྱས་ནས་བཞག་དགོས་པ་རེད། དད་པ་ལ་བརྟེན་ནས་བདེན་བཞིའི་འཇུག་ལྡོག་གི་རིམ་པ་ལ་ཡིད་ཆེས་པའི་དད་པ་བརྟན་པོ་ཅིག་ཡོད་པ་ཡིན་ན། ཨ་ནི་དད་པ་དེའི་དབང་གིས་དེ་ཐོབ་པར་བྱེད་པའི་ཐབས་ལ་བརྩོན་པའི་བརྩོན་འགྲུས་དེ། བརྩོན་འགྲུས་ཟེར་ཡ་དེ་སྤྲོ་བ་དེ་རེད་པ། བྱས་ཙང་བྱ་བ་ལ་སྤྲོ་བའི་བརྩོན་འགྲུས་དེ་རང་ཤུགས་ཀྱིས་ཡོང་གི་རེད། བརྩོན་འགྲུས་ཡོང་པའི་སྐབས་ལ་དམིགས་པ་མི་བརྗེད་པ་ལ་བྱེད་ཡག་གི་ཆེད་དུ་དྲན་པ་དེ་མེད་ཐབས་མེད་རབས་ཅིག་རེད། བྱས་ཙང་བརྩོན་འགྲུས་དབང་གིས་དྲན་པ་དྲངས་ཡོང་བ་རེད། དྲན་པ་གསལ་པོ་ཅིག་ཡོད་པ་ཡིན་ན། དམིགས་ཡུལ་མི་བརྗེད་པ་དང་གདམས་ངག་མི་བརྗེད་པའི་བྱ་བ་དེ་དྲན་པས་བྱེད་ཀྱི་ཡོད་པ་ཡིན་ཙང་། ཁ་སང་གཉིས་པ་ལྔ་པ་འདུ་བྱེད་ནང་ཞུས་པ་ནང་བཞིན་རེད། དེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་དྲངས་ཡོང་བ་རེད། ཏིང་ངེ་འཛིན་ཟེར་ལབ་དུས་སྐབས་ལ་ཕལ་ཆེར་ཞི་གནས་ཀྱི་ངོ་བོར་གྱུར་པའི་སེམས་རྩེ་གཅིག་པ་མ་གཏོགས། ཞི་གནས་ངོ་བོ་མ་གྱུར་པའི་སེམས་རྩེ་གཅིག་པ་ཚོ་ལ་ཏིང་འཛིན་གྱི་ཐ་སྙད་ཐོབ་ཀྱི་རེད། དེ་ཡིན་ད་ལྟ་འདི་དབང་པོ་ལྔའི་ནང་གི་ནང་དུ་གྱུར་པའི་ཏིང་འཛིན་ཟེར་ཡ་དེ་ཞི་གནས་ངོ་བོར་གྱུར་པའི་ཏིང་འཛིན་རང་ལ་གོ་དགོས་ཡ་ཅིག་རེད། དེ་ནི་ཤེས་རབ་དེ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ། འོ་འདུག་དེ་ལྔ་དེ་བྱུང་བ་ཡིན་ན། ཨ་ནི་སོ་སྐྱེའི་ལམ་ནས་འཕགས་པའི་ལམ་ལ་འཕོ་བའི་དབང་ཐོབ་པའི་དབང་པོ་ལྔ་ཟེར་ནས། འདུག་སེ་འགྲོ་གི་ཡོད་རེད། ད་དབང་པོ་ལྔ་དང་སྟོབས་ལྔ་ཟེར་ཏེ། དབང་པོ་དང་སྟོབས་ཀྱི་ཁྱད་པར་ཅིག་མ་གཏོགས། དབྱེ་བ་གི་དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ཟེར་ཡ་དེ་གཅིག་པ་རང་རེད། དབང་པོ་ལྔ་པོ་ཁོ་རང་སྟོབས་ལྔའི་ངོ་བོ་ལ་ཕར་བརྩི་རྒྱུ་རེད། བྱས་ཙང་དབང་པོ་ལྔ་དང་སྟོབས་ལྔ་དེ་སྡེ་ཚན་ལོགས་ཀ་གང་ཡང་ཡོད་མ་རེད། ག་རེ་ཟེར་སྡེ་ཚན་ལོགས་ཀ་ཡོད་བྱས་མ་བྱུང་། དེའི་དབྱེ་གཞི་དེ་ཐ་དད་གང་ཡང་མ་རེད། གང་དུ་དབང་པོ་ལྔ་བཤད་པ་དག་རང་སྦྱོར་ལམ་དྲོད་ཀྱི་སྐབས་སུ། སྦྱོར་ལམ་དྲོད་ཀྱི་སྐབས་སུ་དབང་པོ་བྱས། དེ་འདྲ་བའི་དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ལྔ་པོ་དེ་སྦྱོར་ལམ་བཟོད་པའི་གོ་སྐབས་ལ་ཡར་འཕོས་སོང་ན། དེ་དབང་པོ་ལྔ་དེ་སྟོབས་ལྔ་ཡི་ངོ་བོ་ལ་འགྱུར་འགྲོ་བ་རེད། གོང་དུ་ཞུས་པ་ལྟར། དབང་པོ་ཞེས་པ་དེ་འཕགས་པའི་ལམ་ཐོབ་པ་ལ་ཡང་དབང་བར་བྱེད་པའི་མངོན་རྟོགས་ཀྱི་ཁྱད་པར་ཙམ་ཡིན། ཤེས་རབ་མཁྱེན་པའི་ཁྱད་པར་ཅིག་ལ་བཞག་རེད། དེ་ད་ལྟ་ཞུས་ཟིན་པ་དེ་རེད། དེ་ལ་ཡང་དབང་པོ་ལྔ་ཅན། དབང་པོ་ལྔ་ཅན་བྱང་ཆུབ་ཀྱི་ཡན་ལག་ཏུ་འགྲེལ་བྱེད། ད་དེའི་རྗེས་ལ་སྡེ་ཚན་ལྔ་པ་སྟོབས་ལྔ་དེ་རེད། ད་སྟོབས་ལྔ་དེ་གཅིག་པ་རང་རེད། མཚན་ཉིད་བཞག་དུས་སྐབས་ལ། ད་གིན་དབང་པོ་ལྔ་བཞག་དུས་སྐབས་ལ། སྦྱོར་ལམ་དྲོད་ཡན་ཆད་ཟེར་ནས་ལབ་ཀྱི་ཡོད་པ། ད་འདི་བཞག་པའི་སྐབས་ལ་ཡ། སྦྱོར་ལམ་བཟོད་པ་ཡན་ཆད། སྦྱོར་ལམ་བཟོད་པ་ཡན་ཆད་ཐོབ་པའི་སྒོ་ནས། རང་གི་མི་མཐུན་ཕྱོགས་བརྫི་བར་མི་ནུས་པའི་དད་སོགས་དབང་པོ་ལྔ་གང་རུང་དུ་དམིགས་པའི་སྦྱིན་པ། རང་གི་མི་མཐུན་གྱི་ཕྱོགས་བརྫི་བར་མི་ནུས་པ་ཟེར་ཡ་དེ། སྟོབས་ལ་ཡ། སྦྱར་རེད། རང་འབྲས་འཕགས་ལམ་བྱེད་པ་ལ་རང་དབང་དུ་གྱུར་པ་ཟེར་ཡ་དེ་ དབང་པོ་ལ་སྦྱར་རེད། ད་སྟོབས་དང་དབང་པོ་གཉིས་ཀྱི་ཁྱད་པར་དེ་གཞི་ལ་གང་ཡང་མེད་པ་ཡིན་ན་ཡང་། རང་གི་འབྲས་བུར་གྱུར་པའི་འཕགས་ལམ་བྱེད་པ་ལ་ཡང་རང་དབང་གྱུར་པའི་དབང་པོ་དང་མཚུངས་པ་ཡིན་ཙང་དེ་ལ་དབང་པོ་ལྔ་ཟེར། ད་དབང་པོ་ལྔ་པོ་དེ་སྦྱོར་ལམ་བཟོད་པ་ཡན་ཆད་སླེབས་དུས་སྐབས་ལ་ནུས་པ་ཆེ་རུ་འགྲོ་གི་ཡོད་རེད། ནུས་པ་ཆེ་རུ་ག་འདྲ་ཡོད་ཟེར་ན། དབང་པོ་ལྔ་པོ་དེ་མི་མཐུན་གྱི་ཕྱོགས་ཀྱིས་བརྫི་བར་མི་ནུས་པ། དབང་པོ་ལྔ་པོ་སོ་སོའི་འགལ་ཟླ་དེ་བྱས་དེ་གིས་དབང་པོ་ལྔ་ལ་ཡང་སྐྱོན་བྱེད་མི་ནུས་པ། མ་དད་པ། ལེ་ལོ། བརྗེད་ངས། རྣམ་གཡེང་། འཆལ་བའི་ཤེས་རབ། དེ་ལྔ་པོ་དེ་དབང་པོ་ལྔ་གི་འགལ་ཟླ་དེ་རེད་པ། དད་པའི་དབང་པོའི་འགལ་ཟླ་ལ་ཡང་མ་དད་པ་བྱེད། བརྩོན་འགྲུས་ཀྱི་དབང་པོའི་འགལ་ཟླ་ལ་ཡང་ལེ་ལོ་བྱེད། དྲན་པའི་དབང་པོའི་འགལ་ཟླ་ལ་བརྗེད་ངས་པ། ཏིང་ངེ་འཛིན་གྱི་འགལ་ཟླ་ལ་རྣམ་གཡེང་། ཤེས་རབ་ཀྱི་འགལ་ཟླ་ལ་འཆལ་བའི་ཤེས་རབ། དེ་བྱས་ཏེ་སྦྱོར་ལམ་བཟོད་པ་ཡན་ཆད་ལ་མགོ་གནོན་ཟིན་པ་རེད། མངོན་གྱུར་བ་དེ་བྱས་ཏེ། ད་སྤང་ཡག་དེ་མཐོང་ལམ་ཡན་ཆད་ལ་མ་གཏོགས་སྤང་གི་མ་རེད་པ། ཉོན་མོངས་སྤོང་བའི་ནུས་པ་དེ་འཕགས་ལམ་ལ་མ་གཏོགས་ཡོད་མ་རེད། ད་ཐལ་འགྱུར་ནང་བཤད་པ་ཡིན་ན་གང་ལྟར་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ། སྦྱོར་ལམ་གྱི་གནས་སྐབས་སུ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་སྒོམ་བྱུང་གི་བློ་དེ་གོམས་པར་བྱས་པ་ལ་བརྟེན་ནས། དེ་འདྲ་བའི་བློ་དེ་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ངོ་བོར་གྱུར་པའི་སྐབས་ལ་ཡང་མཐོང་ལམ་ལྟ་བུ་རེད་པ། མཐོང་ལམ་སྐད་ཅིག་དང་པོ་དེ་དུས་ལྟ་བུ་བརྩི་བ་རེད། ད་མངོན་སུམ་རྟོགས་པའི་ཤེས་རབ་སྐྱེས་པ་དང་ཆབས་ཅིག་ཏུ། མཐོང་སྤང་ཀུན་སྦྱོར་གསུམ། མཐོང་ལམ་གྱི་ངོ་སྐལ་གྱུར་པའི་སྤང་བྱ་དེ་བྱས་ཏེ་སྤང་ཡག་འགོ་ཚུགས་པ་རེད་པ། དེ་སྤངས་ཟིན་པའི་རྗེས་ལ་ཡང་མཐོང་ལམ་རྣམ་གྲོལ་ལམ་ཟེར། བར་ཆད་མེད་ལམ་རྣམ་གྲོལ་ལམ་ང་ཚོ་ནམ་རྒྱུན་བྱས་ཀྱི་འདུག་བཞག་གི་ཡོད་པ། ད་ད་ལྟ་འདི་སྦྱོར་ལམ་དྲོད་ཀྱི་སྐབས་སུ། དབང་པོ་ལྔའི་འགལ་ཟླ་དེ་བྱས་ཏེ། མངོན་གྱུར་བ་མགོ་གནོན་ཡོད་མ་རེད། མངོན་གྱུར་བ་མགོ་གནོན་པ་དང་ས་བོན་དང་བཅས་པ་སྤངས་པ་ཟེར་བྱས་ནས། སྤང་བྱ་སྤོང་ཚུལ་དེ་ལ་ཡང་། འདས་པའི་ལམ་གྱི་སྤང་བྱ་སྤོང་ཚུལ་དེ་ལ་ཡང་མི་འདྲ་བ་གཉིས་རེད་པ། སྤྱིར་བཏང་མངོན་གྱུར་བ་མགོ་གནོན་པ་ཟེར་ཡ་དེ། བཞག་སྟངས་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད། ག་ག་ཚོད་ལ་ཡང་མངོན་གྱུར་བ་མགོ་གནོན་པ་བརྩི་གི་རེད། དཔེར་ན། ད་ལྟ་སྟོབས་དང་དབང་པོ་གཉིས་ཀྱི་ཁྱད་པར་ལ་ཡང་། འགལ་ཟླ་མངོན་གྱུར་བ་མགོ་གནོན་པ་དང་མ་གནོན་པའི་ཁྱད་པར་བཞག་པ་ཡིན་ཙང་། དེ་ག་འདྲ་ཅིག་ཡོད་རེད་ཟེར་ན། དྲོད་ཀྱི་སྐབས་ལ། དད་སོགས་དབང་པོ་ལྔ་ཡིད་ལ་བྱེད་པའི་སྐབས་ལ་ཡང་། དེའི་འགལ་ཟླ་ཡོང་གི་ཡོད་མ་རེད་དེ། དེ་ཡིད་ལ་མ་བྱེད་པའི་སྐབས་ལ། དད་སོགས་དབང་པོ་ལྔ་མ་བསྒོམས་པའི་སྐབས་ལ། དེའི་འགལ་ཟླ་བྱེད་དེ་ཡང་ནས་ཡང་དུ་གང་ཟག་གི་རྒྱུད་ལ་སྐྱེ་གི་ཡོད་རེད། དྲོད་དང་རྩེ་མོའི་སྐབས་སུ། ཐུན་མཚམས་ཀྱི་གནས་སྐབས་ལ་ཡང་། མ་བསྒོམས་པའི་སྐབས་སུ་ཡང་། འགལ་ཟླ་བྱེད་དེ་ཡོང་གི་ཡོད་མ་རེད། བྱས་ཙང་གང་ཡིན་ཟེར་ན་མགོ་གནོན་ཟིན་པ་རེད་པ། མངོན་གྱུར་བ་མགོ་གནོན་ཟིན་པ་ཡིན་ཙང་། མ་དད་པ་མངོན་གྱུར་བ་དང་ལེ་ལོ་མངོན་གྱུར་བ་དེ་བྱས་ཏེ། སྦྱོར་ལམ་བཟོད་པ་ཡན་ཆད་ལ་མི་སྐྱེ་བ་རེད། དེ་ཡིན་ཙང་སྟོབས་ཀྱི་མཚན་ཉིད་ལ་ཡང་སྦྱོར་ལམ་བཟོད་པ་ཡན་ཆད་ཐོབ་པའི་སྒོ་ནས་རང་གི་མི་མཐུན་ཕྱོགས་ཀྱིས་བརྫི་བར་མི་ནུས་པས། རང་གི་མི་མཐུན་ཕྱོགས། རང་ཉིད་བསྒོམས་པའི་བློ་རྒྱུད་ལ་ཡོད་ཀྱང་རུང་། རང་ཉིད་བསྒོམས་པའི་བློ་རྒྱུད་ལ་མེད་ཀྱང་རུང་། ཡིན་ཀྱང་ཐོབ་ན་འཇོམས་པ་ཡིན་ཟེར་ང་ཚོ་ནམ་རྒྱུན་བློ་སྦྱོང་སྐབས་ལ་དེ་གསུང་དགོས་པ། དད་པ་མ་བསྒོམས་པའི་སྐབས་ལ་ཡང་མི་དད་པ་མི་སྐྱེ་ཡ་དང་། བརྩོན་འགྲུས་མ་བརྩམས་པའི་སྐབས་ལ་ཡང་ལེ་ལོ་མི་སྐྱེ་བ། འོ་འདུག་སེ། མགོ་གནོན་པ་ཟེར་དེ་འདྲ་ཅིག་རེད། འོ་དེ་ཡི་སྟོབས་ལྔ་དེ་བྱས། སྟོབས་ལྔ་བསྒོམས་པའི་དུས་རབ་པོ་དེ་སྦྱོར་ལམ་བཟོད་པ་ཡན་ཆད། སྦྱོར་ལམ་བཟོད་པ་ནས་ ཆོས་མཆོག་དེ་ནས་མཐོང་ལམ་ལ་སོགས་པ་དེ་ཚོའི་སྐབས་ལ་རིམ་པས་བྱས་ཡར་འགྲོ་གི་རེད་བ། འོ་དེ་ཡི་སྟོབས་ལྔ་དེ་འདུག་སེ་ཁྲིད་པ་བྱེད། དབང་པོ་ལྔ་དང་སྟོབས་ལྔ་ཞེས་པ་དེ་དོན་དག་གཅིག་པ་ཡིན་ན་ཡང་། གང་ལྟར་བྱང་ཆུབ་སྒྲུབ་པའི་ལམ་ཉམས་སུ་ལེན་པའི་སྐབས་སུ་ལམ་གོང་ནས་གོང་དུ་འཕེལ་བ་ལ་མེད་དུ་མི་རུང་བའི་མཐུན་རྐྱེན། སེམས་བྱུང་གི་རྣམ་གཞག་ལྔ། དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ཡོད་པ་དེ་བྱས་ཏེ། ཚོགས་ལམ་གྱི་གནས་སྐབས་སུ་ཁོ་མིང་སྐད་མེད་པ་བྱས། སྦྱོར་ལམ་དྲོད་ཀྱི་གནས་སྐབས་སུ་དེ་ལྔ་པོ་དེ་ལ་དབང་པོ་ལྔ་ཟེར་བྱས་ནས་འདོགས་ཡ་བྱས། དེ་ནས་སྦྱོར་ལམ་བཟོད་པ་ཡན་ཆད་ལ་བྱས་དུས་སྐབས་ལ་སྟོབས་ལྔ་ཟེར་འདོགས་ཡ་བྱས། འོ་ད་འདུག་སེ་ཡིན་པ་རེད། ད་སྡེ་ཚན་དྲུག་པ་བྱང་ཆུབ་ཀྱི་ཡན་ལག་དེ་རེད། བྱང་ཆུབ་ཀྱི་ཡན་ལག་གི་རྣམ་པ། ད་རྣམ་པ་ཟེར་ཡ་དེ་ད་ལྟ་ང་ཚོ་གཞུང་ནས་བཤད་བཞིན་པའི་རྣམ་མཁྱེན་གྱི་རྣམ་པ་བཤད་པའི་ཡིན་ཙང་རྣམ་པ་རྣམ་པ་ཟེར་ལབ་བསྡད་ཡོད་རེད། དབང་པོ་དང་སྟོབས་ཀྱི་འོག་ལ་ཡ། བདེན་པ་མངོན་པར་རྟོགས་པའི་ལམ། བྱང་ཆུབ་ཀྱི་ཡན་ལག་བདུན། བྱས་ནས། ད་བྱང་ཆུབ་ཡན་ལག་བདུན་གྱི་རྣམ་གཞག་དེ་སྡེ་ཚན་དྲུག་པ་དེ་རེད། ད་དེའི་མཚན་ཉིད་ལ་བཞག་པ་ཡིན་ན། རང་འབྲས་བྱང་ཆུབ་ཀྱི་རྒྱུར་གྱུར་པའི་ཕ་རོལ་ཕྱིན་པ། ད་བྱང་ཆུབ་ཡན་ལག་དེ་མཐོང་ལམ་ཡན་ཆད་ལ་མ་གཏོགས་ཡོད་མ་རེད། དེ་མེད་པ་ཡིན་ཙང་ཕ་རོལ་ཕྱིན་པ་ཟེར་བྱས་ནས། གཞན་པ་དེ་ཚོ་ལ་ཕྱིན་པ་ཕྱིན་པ་མ་གཏོགས་ཡང་མིན་ན། ཆ་ནས་བཞག་པའི་ཟེར་ཡ་རེད། ག་རེ་ཟེར་དགོས་རེད། ཕྱིན་པ་ཟེར་ཡ་ཙམ་གྱིས་མ་གཏོགས་ཕ་རྒྱུད་ཟེར་ཡ་གི་ཚིག་དེ་ཡོང་གི་མི་འདུག་བ། ད་ལྟ་འདིའི་སྐབས་ལ་ཡ་ཕ་རྒྱུད་ཟེར་ཡོང་དགོས་ཡ་དེ། འཕགས་ལམ་ཐོབ་ནས་མ་ཐོབ་པའི་བྱང་ཆུབ་ཡན་ལག་དེ་བྱས་ཏེ། འཕགས་ལམ་མ་ཐོབ་པའི་སྔོན་ནས་དྲན་པ་དང་ཤེས་རབ་ཡོད་མ་རེད་པས་ཟེར་ན་ཡོད་རེད། སྟོབས་ཀྱི་ངོ་བོ་ལ་ཡོད་རེད། དབང་པོའི་ངོ་བོ་ལ་ཡོད་རེད། དེ་སྔོན་ནས་ཡོད་རེད། ཡིན་ནའི་མཐོང་ལམ་ཐོབ་པའི་རྗེས་ལ་ཡ་དྲན་པ་ཤེས་རབ་ལ་སོགས་བྱས་ཏེ། ད་ག་རང་བྱང་ཆུབ་ཀྱི་ཡན་ལག་ལ་གྱུར་འགྲོ་བ་རེད། ད་རང་འབྲས་བྱང་ཆུབ་ཀྱི་རྒྱུར་གྱུར་པའི་ཟེར་དུས་ག་ལ། རང་གི་འབྲས་བུར་གྱུར་པའི་བྱང་ཆུབ་དེ་ལ། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། བྱང་ཆུབ་སེམས་དཔའི་བྱང་ཆུབ་གསུམ་ཀྱང་ཡོད་རེད། དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ། ཉན་ཐོས་དགྲ་བཅོམ་པ། ཐེག་ཆེན་དགྲ་བཅོམ་པ་གསུམ་ཀའི་ད་བྱང་ཆུབ་དེ་ཡོད་རེད། དེ་འདྲའི་ཕ་རོལ་ཕྱིན་པ་དེ་བྱང་ཆུབ་ཡན་ལག་གི་མཚན་ཉིད་བྱས། དབྱེ་བ་དེ་ལ་བདུན་བྱས། ས་མཚམས་ད་ག་ནང་བཞིན་ཚོགས་ལམ་ཆུང་ངུ་ནས་སངས་རྒྱས་ས་ཡི་བར་དུ་བྱས། དབང་པོ་དང་སྟོབས་གོམས་པར་བྱས་པ་ལ་བརྟེན་ནས་བྱང་ཆུབ་ཀྱི་ཡན་ལག་དེ་ག་འདྲས་སུ་འགྲུབ་ཀྱི་ཡོད་རེད་ཟེར་ན། དབང་པོ་དང་སྟོབས་ཀྱི་ཉམས་ལེན་ལ་བརྟེན་ནས་བདེན་པ་མངོན་སུམ་དུ་མཐོང་བའི། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་སྐྱེ་གི་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་སྐྱེས་པ་ཡིན་ཙང་ད་དེ་ཡན་ཆད་ལ་ཡ་བྱང་ཆུབ་ཀྱི་ཡན་ལག་ཟེར་ཡ་དེ། ད་དེ་ཡན་ཆད་བྱང་ཆུབ་ཀྱི་ཡན་ལག་དེ་བྱས་ཏེ། སྟོང་ཉིད་རྟོགས་པའི་བློ་དེ་ལ་ག་འདྲས་སུ་གྲོགས་བྱེད་དགོས་རེད་ཟེར་ན། ཉོན་མོངས་ས་བོན་བཅས་པ་སྤང་ནུས་པའི་ནུས་པ་དེ་བྱང་ཆུབ་ཡན་ལག་དེ་ཚོས་སྤྲད་དགོས་པ་རེད། ཐེག་པ་ཆེན་པོ་ལ་མཚོན་པ་ཡིན་ན། ཤེས་སྒྲིབ་སྤང་བའི་ནུས་པ་དེ། སྟོང་ཉིད་རྟོགས་པའི་ཤེས་རབ་ལ། ཉོན་སྒྲིབ་སྤང་བའི་ནུས་པ་དང་ཤེས་སྒྲིབ་སྤང་བའི་ནུས་པ་གཉིས་ཆ་ཡོད་པ་གཅིག་པ་རེད་དེ། ཡིན་ན་ཡང་། བྱང་ཆུབ་སེམས་དཔའ་ས་བརྒྱད་པ་ནས་ཉོན་སྒྲིབ་མཐའ་དག་སྤངས་ཟིན་པ་ཡིན་ན་ཡང་། ད་དུང་ཤེས་སྒྲིབ་མ་སྤངས་པར་ལྷག་བསྡད་ཡ་དེ་ག་རེ་བྱས་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡ་ཤེས་སྒྲིབ་སྤངས་པའི་ནུས་པ་དེ་ཐབས་ཀྱི་ཆ། བྱང་ཆུབ་ཀྱི་སེམས་དང་ཕྱིན་དྲུག་གི་སྤྱོད་པ་ལ་སོགས་པའི་གྲོགས་བྱེད་དགོས་འདུག་ཨ། དེ་ནང་བཞིན་བྱས། ད་ལྟ་འདི་བྱང་ཆུབ་ཡན་ལག་ཟེར་ཡ་དེ། བྱང་ཆུབ་ཀྱི་ཡན་ལག་འགྱུར་ཚུལ་ག་རེ་རེད་ཟེར་ན། མཐོང་སྤང་ཀུན་སྦྱོར་གསུམ་སྤངས་པའི་རྗེས་སུ་ཡང་། སྒོམ་སྤང་སྐོར་དགུ་ཡོད་རེད་པ། སྒོམ་སྤང་སྐོར་དགུ་པོ་དེ་རིམ་གྱིས་སྤོང་བར་བྱེད་པའི་ནུས་པ་དེ། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དེ་ལ་སྦྱིན་པའི་ཕྱིར་དུ་ཨ་ནི་བྱང་ཆུབ་ཀྱི་ཡན་ལག་དྲན་པ་བྱེད། བདེན་པ་ལ་དམིགས་པ་ལས་གཞན་དུ་མི་གཡེང་བའི་གནས་བྱེད་ཀྱི་ཡན་ལག་དེ་ནི། བྱང་ཆུབ་ཀྱི་ཡན་ལག་ བརྩི་བའི་སྐབས་ལ་ཡང་ཡང་དག་པ་ཡང་དག་པ་ཟེར་ཅིག་རྒྱག་གི་རེད། བར་ན་མེ་ལ་བརྗེ་པོ་དེ་ལ་ཡང་དག་པ་ཟེར་རྒྱག་གི་རེད། ལྟག་མ་དེ་ཚོ་ལ་ཡང་དག་པ་ཟེར་མ་སྦྱར་བྱས། སྐབས་འདིའི་མན་ཆད་ནས་ཡང་དག་པ་ཟེར་སྦྱར་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དེ་འགལ་ཟླའི་ལོག་པའི་ཕྱོགས་གཅིག་བརྩི་རྒྱུ་ཡོད་དང་མེད་ཀྱི་ཆ་ནས་ཡིན་པའི་བཟོ་འདྲ་ཅིག་ཡོད་རེད། བདེན་པ་དམིགས་པ་ལས་གཞན་དུ་མི་གཡོ་བར་བྱེད་པའི་གནད་ཀྱི་ཡན་ལག་དྲན་པ་བྱེད། རང་བཞིན་གྱི་ཡན་ལག་ལ་ཡ། དེ་བདག་མེད་མངོན་སུམ་དུ་གསལ་ཐུབ་པའི་ཆོས་རབ་རྣམ་འབྱེད་ཤེས་རབ་བྱེད། མཐོང་ལམ་ཁོ་རང་ཆོས་རབ་རྣམ་འབྱེད་ཤེས་རབ་དེ་བྱང་ཆུབ་ཀྱི་ཡན་ལག་ལ་གྱུར་སོང་བ་རེད་པ། དེ་ནས་ངེས་པར་འབྱུང་བའི་ཡན་ལག་བརྩོན་འགྲུས་བྱེད། མཐོང་ལམ་ནས་སྒོམ་ལམ་ནས་མི་སློབ་ཀྱི་ལམ་བར་དུ་འགྲོ་ཡ་ལ་བརྩོན་འགྲུས་བྱེད། ལུས་སེམས་ལ་ཕན་འདོགས་པའི་ཡན་ལག་དགའ་བ། དེ་ནས་ཉོན་མོངས་མེད་པའི་གཞི་དང་གནས་དང་བསྔོ་བའི་ཡན་ལག་ལ་ཤིན་སྦྱངས། དགའ་བ་བཞི་པ། སེམས་ཀྱི་དགའ་བ་དང་། ཤིན་སྦྱངས་དེ་ལུས་སེམས་གཉིས་ཆ་ལ་ཡོད་པ་ཅིག་རེད། ད་ཤིན་སྦྱངས་དང་ཏིང་ངེ་འཛིན་བཏང་སྙོམས་དེ་གསུམ་པོ་དེ། ཉོན་མོངས་མེད་པའི་གཞི་དང་གནས་དང་བསྔོ་བའི་ཡན་ལག་ཉོན་མོངས་པའི་གཞིའི་ཡན་ལག་ལ་ཤིན་སྦྱངས། གནས་ཀྱི་ཡན་ལག་ལ་ཏིང་ངེ་འཛིན། བསྔོ་བའི་ཡན་ལག་ལ་བཏང་སྙོམས་འདུག་བྱས་ནས་འགྲིག་ཡོད་ས་རེད། དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་གིས་སྡུག་བསྔལ་ལ་དམིགས་ནས་སྡུག་བསྔལ་གྱིས་དབེན་པ་བཙལ། དྲན་པས་དེ་མི་བརྗེད་པར་བྱེད། ཀུན་འབྱུང་ལ་དམིགས་ནས་དེ་ལས་འདོད་ཆགས་དང་བྲལ་བ་ཚོལ་བའི། འདོད་ཆགས་དང་བྲལ་བ་ཚོལ་བའི་གནས་པ་དང་། འགོག་པ་ལ་དམིགས་ནས་དེ་མངོན་དུ་བྱེད་པ་ཚོལ་བའི་ཚུལ་བཞིན་གནས་པ། སྡུག་བསྔལ་འགོག་པར་བྱེད་པའི་ལམ་ལ་དམིགས་ནས་དེ་བསྒོམ་པ་ཚུལ་བཞིན་དྲན་པ་མི་བརྗེད་པར་གནས་པ། འོ་འདུག་སེ་བྱས་ནས་དེ་ལྷག་མ་དྲུག་ལ་ཡང་སྒོམ་ཚུལ་དེ་ནང་བཞིན་མར་རྒྱག་གི་ཡིན་ན། གང་ལྟར་ཡན་ལག་བདུན་གྱི་སྒོ་ནས། འཕགས་པའི་བདེན་པ་བཞི་ལ་དམིགས་པའི་ཉན་ཐོས་རིགས་ཅན་དེ་ཚོས་རང་རང་གི་རྒྱུ་འགྲུབ་པའི་རྒྱུར་བྱེད་པའི་རྒྱུའི་ཡན་ལག་རྣམ་པ་བདུན་དེ་ལ་ཡ། དེ་ནས་བྱང་ཆུབ་ཀྱི་ཡན་ལག་བདུན་ཟེར་ནས་འདུག་ཟེར་བ་ཡིན་པ་རེད། བྱང་ཆུབ་ཡན་ལག་བདུན་གྱི་བྱེད་ལས་དང་། སྒོམ་པའི་དགོས་པ། དེ་འདྲ་ཡིན་པ་རེད། དང་པོ། དྲན་པ་ཡང་དག་དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སེམས་ལུས་དང་སེམས་ལས་སུ་རུང་བ་བྱས་ནས། ལུས་སེམས་ལས་སུ་མི་རུང་བའི་གནས་ངན་ལེན་སྤངས་པ་དེ་དྲན་པ་ཡན་ལག་ཅན། དྲན་པ་ཡང་དག་བྱང་ཆུབ་ཡན་ལག་གི་བྱེད་ལས་རབ་དེ་རེད། ད་གཉིས་པ། ཆོས་རབ་ཏུ་རྣམ་འབྱེད་ཡང་དག་བྱང་ཆུབ་ཀྱི་ཡན་ལག་གིས་ག་རེ་བྱེད་དགོས་རེད་ཟེར་ན། སྟོང་པ་ཉིད་ལ་མཉམ་པར་བཞག་པའི་སྟོབས་ཀྱིས་ཡང་དག་པའི་ཤེས་རབ་སྐྱེས། དེ་གིས་ཉོན་མོངས་པའི་སྤོང་། ཉོན་མོངས་པའི་དངོས་གཉེན་བྱས་ནས་སྤོང་ཡང་བྱེད། བྱས་ཏེ་སྤོང་ཡ་དེ་བྱེད། ད་གསུམ་པ། བརྩོན་འགྲུས་ཡན་ལག་བྱང་ཆུབ་ཡན་ལག་གིས། བརྩོན་འགྲུས་ཡང་དག་པ་བྱང་ཆུབ་ཡན་ལག་གིས། སེམས་ཉོན་མོངས་པ་དང་མཐུན་པར་གནས་པས་མི་ཉམས་པ། ཡང་མིན་ན་སེམས་ནང་དུ་མི་འདུག་པ། རྩོལ་བ་དེ་བཅད་པ། དེ་བཅས་ཀྱི་གཉེན་པོ་བྱེད་ཀྱི་ཡོད་རེད། བརྩོན་འགྲུས་ཡན་ལག་བྱང་ཆུབ་ཡན་ལག་གིས། འོ་འདུག་བྱེད་དུས་སྐབས་ལ། རང་བཞིན་ཡན་ལག་གནས་པའི་ཡན་ལག་ངེས་འབྱུང་གི་ཡན་ལག་བྱས་ནས། ད་བརྩོན་འགྲུས་དང་དགའ་བ་དང་ཤིན་སྦྱངས་དང་བཏང་སྙོམས་དེ་བྱས་ཏེ། ཕན་ཡོན་གྱི་ཡན་ལག་གི་ནང་ལ་མི་འདུག་སེ་མ་བྱས་ནས། བྱང་ཆུབ་ཡན་ལག་བདུན་གྱི་དེ་བྱེད་སྟངས་རབ་དེ་ག་རེ་ཟེར་དགོས་རེད། རྣམ་པར་སུན་འབྱིན་པའམ། རྣམ་པར་སུན་འབྱིན་པའམ། སུན་འབྱིན་ཟིན་པ་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱེད་ཚུལ་དེ་འོ་དེ་འདྲའི་གི་བཟོ་འདྲ་ཅིག་ཡིན་པ་རེད། ད་དེའི་རྗེས་ལ་ད་དེའི་བྱང་ཆུབ་ཡན་ལག་བདུན་དེ་རགས་པ་ཙམ་གྱིས་ད་ཕལ་ཆེར་ད་ག་ཟེ་འགྲིག་པ་ཞུས་ན་འགྲིག་མི་འགྲོ། གང་ལྟར་བྱང་ཆུབ་སོ་བདུན་གྱི་ནང་ཚན་དུ་གྱུར་པའི་བྱང་ཆུབ་ཡན་ལག་བདུན་དེ། མཐོང་ལམ་ཐོབ་པའི་རྗེས་ལ་ཡང་། མཐོང་ལམ་མ་ཐོབ་ཀྱི་བར་དུ། སྟོང་ཉིད་རྟོགས་པའི་བློ་དེ། སྟོང་ཉིད་རྟོགས་པའི་སྒོམ་བྱུང་གི་ཤེས་རབ་དེ། དོན་སྤྱི་ཙམ་གྱིས་རྟོགས་པའི་བློ་ཡི་ངོ་བོ་ནས། གཉིས་སྣང་ནུབ་ནས་ཆུ་ལ་ཆུ་བཞག་པ་བཞིན་དུ། སྟོང་ཉིད་མངོན་སུམ་རྟོགས་པའི་གཉིས་སྣང་ནུབ་པའི་བློ་ཡི་ངོ་བོར་འགྱུར་བར་བྱེད་ཡ་དེ། དབང་པོ་ལྔ་དང་སྟོབས་ལྔ་ལ་སོགས་པ་དེ་དག་ལ་བརྟེན་ནས་བྱུང་བ་རེད་བ། ད་དེ་ཡིས་མཐོང་ལམ་གྱི་རང་ངོ་སྐལ་གྱུར་པའི་སྤང་བྱ་སྤངས་ཟིན་ནས། མཐོང་ལམ་རྣམ་གྲོལ་ལམ་ཐོབ་པའི་རྗེས་ལ་ཡ། ད་མཐོང་ལམ་ནས་སྒོམ་ལམ་དུ་འཕོ་བར་བྱེད་པའི་བྱེད་ལས་དང་། མཐོང་ལམ་ནས་སྒོམ་ལམ་དུ་འཕོས་ཟིན་པའི་རྗེས་ལ་ཡ། སྒོམ་ལམ་གྱི་ངོ་སྐལ་དུ་གྱུར་པའི་སྒོམ་སྤང་ཆེན་པོའི་ཆེན་པོ་ནས་སྒོམ་སྤང་ཆུང་ངུ་ཆུང་ངུ་བར་དུ་སྒོམ་སྤང་སྐོར་དགུ་པོ་དེ་རིམ་བཞིན་དུ་སྤང་བར་བྱེད་པ་ལ་ཡ། རོགས་དེ་སུས་བྱེད་དགོས་རེད་ཟེར་ན། བྱང་ཆུབ་ཡན་ལག་བདུན་གྱིས་བྱེད་ཀྱི་ཡོད་རེད། ཡང་དག་པའི་དྲན་པ། ཡང་དག་པའི་ཆོས་རབ་ཏུ་རྣམ་འབྱེད། ཡང་དག་པའི་བརྩོན་འགྲུས། ཡང་དག་པའི་དགའ་བ། ཡང་དག་པའི་ཤིན་སྦྱངས། ཡང་དག་པའི་ཏིང་ངེ་འཛིན་དང་བཏང་སྙོམས་ཟེར། ད་གང་ལྟར་བྱས་ཚང་མ་ལོ། སེམས་བྱུང་གི་ངོ་བོར་གྱུར་པ་ཤ་སྟག་ཅིག་མ་གཏོགས་སེམས་ཀྱི་ངོ་བོར་གྱུར་པ་ཅིག་ཡོད་མ་རེད། ད་དེ་ཡི་སྡེ་ཚན་དྲུག་པ། བྱང་ཆུབ་ཡན་ལག་དེ་རགས་པ་ཙམ་གྱིས་འདི་འདུག་སེ་འགྲེལ་པ་བྱས། ད་ཐ་མ་དེ། སྡེ་ཚན་ཐ་མ་དེ་འཕགས་ལམ་ཡན་ལག་བརྒྱད་དེ་རེད། འཕགས་ལམ་ཡན་ལག་བརྒྱད་དེ། བྱང་ཆུབ་ཀྱི་ཡན་ལག་མ་གསུངས་པ་བྱས་ནས། འཕགས་པའི་ལམ་གྱི་ཡན་ལག་བྱས་ནས་གསུང་ཡ་དེ། དེ་དངོས་གནས་བྱས་ན་འཕགས་ལམ་གྱི་ཡན་ལག་སྔོན་ལ་ཡོང་ནས། བྱང་ཆུབ་ཀྱི་ཡན་ལག་དེ་དེ་རྗེས་ལ་ཡོང་དགོས་མཁན་གྱི་བཟོ་འདྲ་ཅིག་ཡོད་རེད་པ། ཡིན་ན་ཡང་འདིའི་གོ་རིམ་ནང་ལོགས་ལ་གཙོ་བོ་ད་ག་རེ་ཟེར་དགོས་རེད། སེམས་ཀྱི་འཕེལ་བའི་རིམ་པ་གཙོ་བོར་ཆ་བཞག་ནས་འགྲོ་དུས་སྐབས་ལ་ཡ། འཕགས་པའི་ལམ་ཡན་ལག་བརྒྱད་པོ་དེ། འཕགས་པའི་ལམ་གྱི་རང་འབྲས་འཕགས་པའི་ལམ་གྱི་རྒྱུར་གྱུར་པའི་འཕགས་རྒྱུད་ཕྱིན་པ་གཅིག་ལ་འཕགས་ལམ་ཡན་ལག་ཟེར་གྱི་ཡོད་རེད། རང་འབྲས་བྱང་ཆུབ་ཀྱི་རྒྱུར་གྱུར་པའི་དེ་ལ་མི་གསུང་བ་རེད། གང་ཡིན་ཟེར་ན་འདི་ཡིས་འཕགས་པའི་ལམ་གྱི་ངོ་བོར་གྱུར་པའི་ཤེས་པའི་ཆ་ཙམ་དུ་མ་ཟད་པའི་འཕགས་པའི་གང་ཟག་གི་སྤྱོད་པ། འཕགས་པའི་གང་ཟག་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱེད་པ་ཐམས་ཅད་ལ་སྦྱར་ཡ་ཅིག་ཡིན་ཙང་འདུག་སེ་ཡིན་པ་རེད། བྱས་ཙང་འཕགས་ལམ་ཡན་ལག་བརྒྱད་པོ་དེ་ཐ་མ་ལ་ཡོང་ཡ་དེ། ཉན་ཐོས་ཀྱི་བྱང་ཆུབ་སྒྲུབ་པའི་རིམ་པའི་དབང་དུ་བྱས་པ་ཡིན་ན། བྱང་ཆུབ་ཡན་ལག་བདུན་གྱི་མཚམས་ལ་ཡ་ད་ཉན་ཐོས་ཉན་རང་དགྲ་བཅོམ་པའི་གོ་འཕང་ག་རེ་ཡིན་ནའི་དེ་ཐོབ་ཡག་གི་མཚམས་དེ་སླེབས་འགྲོ་གི་རེད། ད་ཡིན་ན་ཡང་འཕགས་ལམ་ཡན་ལག་བརྒྱད་པོ་དེ་གཙོ་ཆེ་བ་ཅིག་ཐེག་པ་ཆེན་པོའི་ལམ་གྱི་རང་བཞིན་ལ་དམིགས་པ་ཅིག་རེད། བྱས་ཙང་དེ་མཚན་ཉིད་བཞག་དུས་ག་ལས་རང་འབྲས་འཕགས་ལམ་གྱི་རྒྱུར་གྱུར་པའི་འཕགས་རྒྱུད་ཕྱིན་པ། འཕགས་ལམ་ཡན་ལག་གི་མཚན་ཉིད་བྱས་ནས་འདུག་བཞག་པ་རེད། ནི་དབྱེ་བ་དེ་བརྒྱད་བྱས། ས་མཚམས་ད་ང་ནང་བཞིན་བྱས་བཞག་ན་ཕལ་ཆེར་ད་ག་རང་ཡིན་ས་རེད། ད་འཕགས་ལམ་ཡན་ལག་བརྒྱད་པོ་དེ་ཁ་སང་ཞུས་པ་ནང་བཞིན་རེད། མདོ་ནས་གསུངས་པའི་སྐབས་སུ་ཐོག་མ་ད་ག་གསུངས་ཡོད་རེད། ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་སྐབས་ལ་ཡ་འཕགས་ལམ་ཡན་ལག་བརྒྱད་ཀྱི་ཚུལ་དེ་ཞིབ་ཚགས་པོ་བྱས་ནས། རེ་རེ་ནས་མིང་ནས་སྨོས་བྱས་གསུངས་པ་རེད། བྱས་ཙང་སངས་རྒྱས་ཀྱི་བསྟན་པ་ཐོག་མ་དར་བའི་སྐབས་ནས་འཕགས་པའི་ལམ་གྱི་ཡན་ལག་བརྒྱད་པོ་དེ་ཡོངས་གྲགས་རེད་ལ། དེ་ཡིས་སོ་སོ་སྐྱེ་བོའི་ཉམས་སུ་ལེན་པའི་རིམ་པ་ནས་བྱས་ནས་ཕར་ཕྱིན་པའི་བར་དུ་གང་ག་ལོག་ལ་ཡ་རྒྱག་ཡོད་པ་ཅིག་འདུག་ཟིན་པ་རེད། གནས་བརྟན་སྡེ་པས་འཕགས་ལམ་ཡན་ལག་བརྒྱད་བཤད་པའི་སྐབས་ལ། ལྟ་སྤྱོད་གཉིས་ཀའི་དབང་དུ་བྱས་པའི་ལམ་ཡིན་གྱི། ལྟ་བ་རྐྱང་པའི་ལམ་མ་ཡིན། ད་ངས་བྱང་ཆུབ་ཡན་ལག་བདུན་ཡན་ཆད་དེ་ལ་སེམས་བྱུང་གི་ངོ་བོ་མ་གཏོགས་སྤྱོད་པའི་ངོ་བོ་ཡོད་མ་རེད། ཚུལ་ཁྲིམས་ལ་སོགས་སྤྱོད་པའི་ངོ་བོ་ཡོད་མ་རེད་ཞུས་པ་ཡིན་པ། ད་འཕགས་ལམ་ཡན་ལག་བརྒྱད་པོ་འདི་ནས་མར་ཡོང་དུས་སྐབས་ལ་ཡ། ལྟ་སྤྱོད་གཉིས་ཀའི་ལམ་དང་མཐུན་པ་ཡིན། ལམ་དེ་ཡང་ལྟ་བ་ལ་སོགས་པ་བརྒྱད་ཀྱི་ཚོགས་པ་ཡིན། འཕགས་པའི་ལམ་དེ་འཕགས་ལམ་ཡན་ལག་བརྒྱད་ཀྱི་ཚོགས་དོན་རབ་ཅིག་ད་དེ་ཡན་ལག་ཟེར་གྱི་ལབ་ཡ་ག་རེ་རེད་ཟེར་ན། སྤྱིར་བཏང་བྱང་ཆུབ་ཀྱི་ཡན་ལག་དང་འཕགས་ལམ་གྱི་ཡན་ལག་དེ་ལས་གཞན་པ་དེ་ཚོ་ལ་ཡན་ལག་ཞེས་པའི་ཐ་སྙད་དེ་ཡོང་གི་མི་འདུག་བ། དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི་ལབ་པ་མ་གཏོགས། བྱང་ཆུབ་ཀྱི་ཡན་ལག་བདུན་པོ་དེ་ལ་ཡང་བྱང་ཆུབ་ཀྱི་ཡན་ལག་ཟེར་ལབ་དགོས་རེད། དེ་བྱང་ཆུབ་ཀྱི་ཡན་ལག་ཟེར་ལབ་ཡ་དེ། བྱང་ཆུབ་ཀྱི་གོ་འཕང་ལ་སྒྲུབ་པར་བྱེད་པ་དང་། བསྒྲུབས་ཟིན་པའི་རྗེས་སུ་བྱང་ཆུབ་ཀྱི་གོ་འཕང་ལ་གནས་པར་བྱེད་པའི་ཐབས་ལམ་རབ་བྱེད་ལ་ཡ་སྐབས་དེ་ཡན་ལག་ཟེར། ད་ད་ལྟ་འདི་འཕགས་ལམ་ཡན་ལག་གི་བཤད་དུས་དེ། འཕགས་ལམ་འདི་ག་རེ་རེད་ཟེར་ན། ཡང་དག་པའི་ལྟ་བ་ལ་སོགས་པ་བརྒྱད་ཀྱི་ཚོགས་དོན་འདི་ཡིན། དེ་ཡིན་ཙང་ཤིང་གི་སྡོང་པོ་དང་ཤིང་གི་ཡལ་ག་ནང་བཞིན་བྱས་ནས། ཤིང་གི་ཡལ་ག་དེ་ཤིང་གི་སྡོང་པོའི་ཡན་ལག་ཡིན་པ་ནང་བཞིན། སྐབས་འདིའི་ཡན་ལག་འགྲོ་ཚུལ་དང་བྱང་ཆུབ་ཀྱི་ཡན་ལག་འགྲོ་ཚུལ་གཉིས་པོ་དེ་ཕྲན་བུ་མི་མཐུན་པ་ཡོད་པ་དེ། གནས་བརྟན་པའི་སྡེ་པས་གསུང་དགོས་པ་རེད། ད་དེའི་བརྒྱད་པོ་དེ་ག་རེ་རེད་ཟེར་ན། ད་མཚན་ཉིད་ད་གིན་འགྲོ་ཟིན་པ་བྱས། ད་དབྱེ་བ་བརྒྱད་པོ་དེ་ག་རེ་རེད་ཟེར་ན། ཡང་དག་ནི་འདི་ལ་ཡང་ཡང་དག་པ་སྦྱར་གྱི་རེད། ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ཚོར་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན། ད་དེ་ནང་ནས་ཡང་དག་པའི་ལྟ་བ་བྱས། ཡང་དག་པའི་རྟོག་པ་བྱས། དེ་ནས་ཡང་དག་པའི་རྩོལ་བ་བྱས། ཡང་དག་པའི་དྲན་པ་བྱས། ཡང་དག་པའི་ཏིང་ངེ་འཛིན་འདི་ལྔ་པོ་དེ། ཡིད་ཀྱི་བྱེ་བྲག་ཟེར་ནས་མི་འགྲོ། སེམས་བྱུང་གི་ངོ་བོ་རེད་ཅེས་རེད། དེ་ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ཚོར་བ་ཟེར་ཡ་དེ་ཚོ། ལུས་ངག་གི་ཀུན་སྤྱོད་དང་འབྲེལ་བ་ཡོད་པའམ་ཚུལ་ཁྲིམས་དང་འབྲེལ་བ་ཡོད་པ་ཅིག་རེད། ད་འདི་ལ་ཡང་དག་པ་ཟེར་ཡག་གི་ཚིག་དེ་སྦྱར་ཡག་དེ་ག་རེ་རེད་ཟེར་ན། བྱང་ཆུབ་ཡན་ལག་བདུན་ལ་ཡང་དག་པ་སྦྱར་ཚུལ་འདི་ཡང་དག་པ་སྦྱར་ཚུལ་གཉིས་པོ་དེ་ཕྲན་བུ་མི་འདྲ་བ་ཡོད་ས་རེད། འདི་ལ་ང་རང་ཚོ་ཐེག་པ་ཆེན་པོའི་གཞུང་ལུགས་ནང་ན་འགྲེལ་བརྗོད་གསལ་པོ་ཅིག་ངས་མཐོང་མ་སོང་སྟེ། གནས་བརྟན་སྡེ་པའི་གཞུང་ལུགས་ཀྱི་ནང་ན། དེ་བརྒྱད་ཀ་ལོག་ལ་ཡ། ལོག་པའི་ལྟ་བ། ལོག་པའི་རྟོག་པ། ལོག་པའི་ངག་ལོག་པའི་ལས་ཀྱི་མཐའ། ལོག་པའི་ཡང་དག་པའི་འཚོ་བ། ལོག་པའི་ཡང་དག་པའི་རྩོལ་བ། ག་རེ་ཟེར། ལོག་པའི་རྩོལ་བ། ལོག་པའི་འཚོ་བ། ལོག་པའི་རྩོལ་བ། ལོག་པའི་དྲན་པ། ལོག་པའི་ཏིང་ངེ་འཛིན་དེ་བཞག་དགོས་པ་རེད། དེ་བཞག་དུས་སྐབས་ལ་ཡ། ཨ་ནི་ལོག་པ་དེའི་འགལ་ཟླ་དེ་ལ་ཡང་དག་པ་ཟེར་བྱས་ནས་ལབ་དགོས་ཡ་དེ་རང་བཞིན་གྱིས་ཆགས་ཡ་ཅིག་རེད་པ། ད་དེའི་ནང་གི་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ། དེ་གཉིས་པོ་དེ་ལ་ད་ཐེག་པ་སོ་སོའི་ཡང་མིན་ན་གྲུབ་མཐའ་སོ་སོའི་རང་རང་གི་བཤད་ཚུལ་མི་འདྲ་བ་དང་འགྲེལ་པ་རྒྱག་སྟངས་མི་འདྲ་བ་སྣ་ཚོགས་ཅིག་ཡོང་གི་ཡོད་རེད། སྤྱིར་བཏང་ནས། ལྟ་བ་ཞེས་པ་དེ་ང་ཚོ་ཡོངས་གྲགས་ཀྱི་གོ་སྟངས་རབ་བྱས་པ་ཡིན་ན། ཤེས་རབ་ཀྱི་ཆར་གྱུར་པའི་དངོས་པོ་གང་ཡང་རུང་བ་ཅིག་མཐོང་བའི་ཚུལ་དེ་ལ་ལྟ་བ་ཟེར་ལབ་པ་རེད། སྤྱིར་བཏང་ནས་མིག་གིས་ལྟ་བ་ཞེས་པ་དེ། བྱ་བའི་ཚིག་ཅིག་རེད་པ། བྱས་ཙང་སྟོང་པ་ཉིད་ཀྱི་དོན་ལ། འཁྲུལ་པ་དང་གཉིས་སྣང་གིས་མ་བསླད་པར་ཇི་ལྟ་བ་བཞིན་དུ་མཐོང་བའི་ཆེད་དུའམ་མཐོང་བཞིན་དུ་ལྟ་བ་དེ་ལ་ཡང་ལྟ་བ་ཟེར་ནས་ད་ལབ་སྟངས་དེ་འདྲ་ཅིག་རེད་པ། ལྟ་བའི་ཚིག་སྡུད་ལེགས་སྦྱར་སྐད་དེ་བྱས་པ་ཡིན་ན། མཐོང་སྣང་ད་ཚིག་སྒྲ་ཇི་ལྟར་སྒྲ་ཐད་སྒྱུར་བྱས་པ་ཡིན་ན། མཐོང་སྣང་ཟེར་ཡག་བཟོ་འདྲ་ཅིག་རེད། दृष्टि། ག་འདྲ་ཞིག་མཐོང་དགོས་པ་རེད། འོ་དེ། ད་རྟོག་པ་ཞེས་པ་དེ་མཐོང་བ་ཙམ་མ་ཡིན་པ། མཐོང་བའི་དོན་དེ་ལ་དཔྱད་པའི་བྱ་བ་བྱེད་སྟངས་ཅིག་ལ་ཡང་གོ་དགོས་ཡོད་རེད་པ། བྱས་ཙང་ང་རང་ཚོའི་བོད་སྐད་ཀྱི་ནང་ལ་རྟོག་པ་ཟེར་ཡ་དེ། རྟོག་བཅས་རྟོག་མེད་ཀྱི་རྟོག་པ་ལ་ཡང་ཚིག་ད་ག་རང་རེད། རྟོག་བཅས་རྟོག་མེད་ཀྱི་རྟོག་པ་ཟེར་ཡ་དོན། སྒྲ་དོན་འདྲེས་རུང་དུ་འཛིན་པའི་བློ་ལ་ཡང་ང་ཚོ་རྟོག་པ་ཟེར་ལབ་དགོས་རེད་པ། དེ་དང་ཡང་དག་པའི་རྟོག་པ་དང་། བསམ་གཏན་སྒོམ་པའི་སྐབས་ལ་ཡང་རྟོག་པ་དང་དཔྱོད་པ་ཡོད་དམ་མེད་ཟེར་ཡག་གི་རྟོག་པ་ཅེས་དེ་མིང་གཅིག་པ་ཡིན་ན་ཡང་གོ་སྟངས་ཏོག་ཙམ་མི་འདྲ་ཡོད་རེད་པ། དེ་འཛམ་གླིང་བོད་སྐད་ནང་ལ་ཚིག་ཁ་ཤས་ཉུང་དྲགས་ནས་མ་འདང་པ་དེ་འདྲ་ཡོད་རེད། དཔེར་ན་ང་ཚོ་བོད་སྐད་ནང་ལ་རིགས་ཞེས་པའི་ཚིག་དེ། ལེགས་སྦྱར་གྱི་སྐད་གསུང་གཞི་གཅིག་གི་དོན་དག་ལ་བེད་སྤྱོད་བཏང་བསྡད་ཡོད་རེད། དེ་ནང་བཞིན་རྟོག་པ་ཞེས་པའི་ཚིག་དེ་ཡང་ལེགས་སྦྱར་གྱི་སྐད་ཀྱི་བི་ཏ་རཀ་ཞེས་པའི་ཚིག་དེ་དང་། བི་ཀ་ལཔ་ཟེར་ཡག་གི་ཚིག་དེ་དང་། སང་ཀ་ལཔ་ཟེར་ཡག་གི་ཚིག་དེ་དང་། ཀལ་པུ་ན་ཟེར་ཡག་གི་ཚིག་དེ་དང་། ཨོ་དེ་གང་ག་ལོག་ལ་ཡ། བི་ཀ་ལཔ། སང་ཀ་ལཔ། བི་ཏ་རཀ། ཀལ་པུ་ན། ཨོ་དེ་གང་གང་ལོག་ལ་ང་རྟོག་པ་རྟོག་པ་ཟེར་ཡ་གི་ཚིག་དེ་བེད་སྤྱོད་གཏོང་དགོས་རེད་པ། བྱས་ཙང་དེ་ཡིན་དུས་སྐབས་ལ་ཡ། ཚིག་གྲོགས་ཀྱི་འགྲོ་སྟངས་དང་བསྟུན་ནས་ཚིག་གི་གྲོགས་གཞན་པ་ག་པར་སླེབས་ཀྱི་འདུག་དཔེར་ན་ད་ལྟ་འདི་ཡང་དག་པའི་རྟོག་པ་ འཕགས་ལམ་ཡན་ལག་བརྒྱད་ཀྱི་ནང་གི་ཡང་དག་པའི་རྟོགས་པ་ཟེར་ལབ་དུས་སྐབས་ལ་ཡ། སྒྲ་དོན་འདྲེས་རུང་འཛིན་པའི་རྟོག་བཅས་ཀྱི་བློ་གཅིག་ལ་འདི་རང་ལ་གོ་གི་ཡོད་མ་རེད། དེ་བི་ཏ་ར་ཀ་ཟེར་ཡག་གི་ཚིག་དེ་ནུས་པ་རང་ཆེ་བ་བྱས་ནས། རྟོག་བཅས་རྟོག་མེད་ཀྱི་རྟོག་པ་ཙམ་མ་ཡིན་པར། རྟོག་པ་དང་དཔྱོད་པ་ཟེར་ཡག་གི་རྟོག་དཔྱོད་གཉིས་ཀྱི་བསམ་གཏན་གྱི་ཡན་ལག་གྱུར་པའི་རྟོག་དཔྱོད་གཉིས་ཀྱི་འགྲོ་སྟངས་ཀྱི་ཆ་ནས་བལྟས་པ་ཡིན་ན། དེའི་རྟོག་པའི་ཡན་ལག་ཅིག་ལ་ཡ་ད་ནི་འདི་ཡང་དག་པའི་རྟོག་པ་ཟེར་དེ་སླེབས་ཡོད་རེད། ད་ཕལ་ཆེར་དུས་ཚོད་ཀྱི་ཆ་ནས་དེ་རིང་འདིར་བཞག་འཕགས་ལམ་ཡན་ལག་བརྒྱད་ཀྱི་དོན་དེ་ཡང་སྤྱི་དང་ཚུལ་ཁྲིམས་དང་བརྟུལ་ཞུགས། མི་ཚེ་འགྲོ་སྟངས་གང་ག་དང་འབྲེལ་བ་ཡོད་པ་ཅིག་ཡིན་དུས་སྐབས་ལ། དེའི་ཐོག་ལ་འབྲེལ་བ་ཆགས་པ་མང་པོ་ཅིག་ཡོང་གི་རེད་བསམ་འདུག་ད་ཁ་སང་སྔ་མའི་རྩིས་བྱས་པ་ཡིན་ན། བྱང་ཆུབ་སོ་བདུན་ཉི་མ་ལྔ་གི་རིང་ལ་བཤད་ཡ་རབ་ཅིག་བང་བསྒྲིགས་ཡོད་རེད་དེ། དེ་ཉི་མ་ལྔ་འགོར་ཡག་གི་མི་འདུག་སང་ཉིན་གྲུབ་འགྲོ་ས་རེད། དེ་ཡིན་ཙང་ཡང་ཀློག་དགོས་རབ་དེ་འདྲ་ཡོད་པ་ཡིན་ན་གནངས་ཉིན་ཀ་བཞག་གི་ལྷག་མ་བཞག་གི་མེད། སང་ཉིན་ཆོས་ཐུན་གྱི་ནང་ལ་འཕགས་ལམ་ཡན་ལག་བརྒྱད་དེ་ཟིན་པ་ཅིག་བྱེད། ད་དེ་རིང་ཡན་ཆད་ཀྱི་བྱང་ཆུབ་ཡན་ལག་བདུན་གྱི་བར་དུ་སོང་ཟིན་པ་རེད། བྱང་ཆུབ་སོ་བདུན་གྱི་ད་ལྟ་གོང་དུ་ཡང་ཡང་ཞུས་པ་ནང་བཞིན། བྱང་ཆུབ་སོ་བདུན་གྱི་ནང་ཚན་དུ་གྱུར་པའི་ཡང་དག་པའི་ལྟ་བ་ཡང་དག་པའི་རྟོགས་པ་ལ་སོགས་པའི་བཤད་སྟངས་གཅིག་དང་། སྤྱི་བཏང་གི་ཆ་ནས་བཤད་སྟངས་གཅིག་དང་། ཡང་བྱང་ཆུབ་སོ་བདུན་གྱི་ནང་ཚན་ཡིན་པ་ཙམ་དུ་མ་ཟད་པའི་རྣམ་མཁྱེན་གྱི་རྣམ་པ་110ནང་གསེས་བཤད་པའི་སྐབས་ཀྱི་བྱང་ཆུབ་སོ་བདུན་གྱི་རྣམ་གཞག་བཤད་སྟངས་དེ་ཚོ་ལ་ནང་གསེས་ཀྱི་མི་འདྲ་ཏོག་ཙམ་ཙམ་ཡོང་གི་རེད། དེ་བྱས་ཏེ་གཞུང་ཆེན་མོ་ཟེར་མཁན་ཚོས་ཐུགས་ལ་འཇགས་དགོས་དེ་གལ་ཆེན་པོ་རེད། བྱང་ཆུབ་སོ་བདུན་གྱི་ནང་ཚན་དུ་གྱུར་པའི་ཁྱིམ་པ་ཅིག་ཡིན་པ་ཡིན་ན། རྣམ་མཁྱེན་གྱི་རྣམ་པ་བཤད་པའི་སྐབས་ཀྱི་བྱང་ཆུབ་སོ་བདུན་ཉན་ཐོས་དང་ཐུན་མོང་བའི་ཉན་རང་དང་ཐུན་མོང་བའི་བྱང་ཆུབ་སོ་བདུན་རྣམ་པའི་གྲས་སུ་གཏོགས་པའི་བྱང་ཆུབ་སོ་བདུན་གྱི་ངོ་བོ་ཡིན་པའི་ཁྱབ་པ་གང་ཡོད་མ་རེད། དེ་ས་མཚམས་ཀྱི་ཆ་ནས་བྱས་པ་ཡིན་ནའི་མི་འདྲ་བ་ཡོང་ཡ་ཅིག་རེད། བྱས་ཙང་དེ་ཚོའི་གཞི་བྱེད་དུ་བྱས་ཏེ་གཞུང་ཆེན་མོ་གཟིགས་མཁན་ཚོས་ཐུགས་ལ་ངེས་པ་གནང་དགོས་དེ་གལ་ཆེན་པོ་རེད་བསམ་འདུག་ལྷག་པར་དུ་ང་ཚོའི་ཡིག་ཆ་གི་ཚུལ་ནང་ལ་ཡང་བྱང་ཆུབ་སོ་བདུན་གྱི་མཚན་ཉིད་བཞག་པའི་སྐབས་ལ་མི་འདྲ་བ་མང་པོ་ཡོད་རེད། མཚན་ཉིད་མི་འདྲ་བ་བཞག་པ་དེ་བྱས་ཏེ། ད་ག་ཚོད་ཡིག་ཆ་མི་འདྲ་བ་ཡོང་ཡག་གི་ཆེད་དུ་བཞག་པ་ཙམ་གྱིས་གལ་མ་རེད། དེ་ཁོ་རང་ཁོ་རང་དགོངས་པ་བཞེས་སྟངས་གོ་བ་ལེན་སྟངས་དེའི་ཐོག་ནས། བྱང་ཆུབ་ཆོས་སོ་སོའི་ཕྱོགས་མཐུན་ཆོས་སོ་སོའི་ངོ་བོ་དང་བྱེད་ལས་དང་། སྒོམ་པའི་ཚུལ་ལ་སོགས་པ་བྱས་ཏེ། མི་འདྲ་བ་མི་འདྲ་བ་ཡོད་པ། ག་རེ་ཟེར་བཤད་ཚུལ་མི་འདྲ་བ་མི་འདྲ་ཡོད་པ་དང་གོ་བ་ལེན་ཚུལ་མི་འདྲ་བ་མི་འདྲ་ཡོད་པ་བྱས་ཏེ་ད་ཞིབ་ཚགས་པོ་བྱས་གཟིགས་མཁན་ཡིན་ན་དེ་ཚོ་གཟིགས་དགོས་པ་གལ་ཆེན་པོ་རེད་བསམ་འདུག་མདོར་ན་གང་ཞུས་པ་འདི་ཐམས་ཅད་ཕྱག་ལེན་ལ་བདེ་བ་ཅི་བྱུང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ།